འོ་ཡ། ད་ཁྱེད་རྣམ་པ་ཉི་མའི་ནང་ལ་ཞུ་མཁན་དེ་གས་ཞྭ་མོ་ཡར་མཆོད་ཤོག་ཨ། དབུ་ཤ་ཡར་མཆོད་ཤོག་དབུ་ཤ་གསེར་ཕྱེའི་འབོག་ཏོ་ཡིན་ནའི་འགྲིག་གི་རེད་ད། ཞྭ་མོ་ཡར་མཆོད། ཨ་ནི་ཉི་གདུགས་དེ་ཚོ་ཡར་ཕིག་ཤོག་ཨ། ཡང་ང་ཚོ་ཉི་མ་ཞེ་དྲག་བསྟན་ཤེས་ད་གཟུགས་པོ་ལ་ཞེ་པོ་ཡོང་མ་རེད་ད། ཨ་ནི་ང་ཚོ་ཡང་སང་ཉིན་ནས་སློབ་སྦྱོང་དོན་བདུན་མ་འགོ་བཙུགས་ཡོད་ཙང་འདི་ཆད་ཡོད། ཡང་ཏག་ཏག་བསྡད་ཀྱི་མ་རེད། ད་མ་ཆད་པ་གནང་བཞག་ན་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ད་དགའ་ལྡན་དགོན་པ་ཕྱག་བཏབ་མཁན་གྱི་བླ་མ། ཨ་ནི་ད་འཁྲུངས་ས་ཨ་མདོ་ཡིན་པ། དེ་ནང་ནས་ཀྱང་ཨ་མདོ་ཙོང་ཁའི་ཁོངས་གཏོགས་ལ་ཡིན་འདི་ཡོད་ཀི། ང་རང་ཚོ་སྤྱི་བཏང་གཅིག་ད་ཁོ་རང་གི་མཚན་ལ་ཕར་བོས་འགྲོ་དུས། རྒྱལ་བ་ཙོང་ཁ་བ་ཙོང་ཁ་པ་ཟེར་ནས་ཕ་ཡུལ་གྱི་མིང་གི་ཐོག་ནས་དེ་འདྲས་བོས་འདུག་ཡ། མཚན་དངོས་གནས་རང་ལ་ཡང་རྒྱལ་བ་བློ་བཟང་གྲགས་པ་ཟེར་ནས་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུ་ཡང་བླ་མ་གཅིག་ཡོད་པ། ད་བླ་མ་ཁོང་གིས་ཐོག་མཐའ་མ་ཟེར་ཡག་གི་དཔེ་ཆ་ཡག་པོ་ཞེ་པོ་བརྩམས་ཤག་རེད། དེ་བརྩམས་ས་རེད་དེ་ངའི་འབྲི་གུང་མཐིལ་ལ་ཡང་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་འབྲི་གུང་མཐིལ་ལ་ཡང་སྐྱོབ་པ་འཇིག་རྟེན་མགོན་པོ་དང་ཁོ་རང་གཉིས་ཞལ་མཇལ་བྱས། ཨ་ནི་དེ་འདྲས་ཀྱི་གནས་སྟངས་ལ་ཡང་ཐོག་མཐའ་མ་ཟེར་ཡག་གི་སྨོན་ལམ་དེ་བརྩམས་བྱས། ཐོག་མཐའ་མའི་ནང་ལ་ཡང་སྨོན་ལམ་ག་འདྲས་བྱས་རེད་ཟེར་ན། རིགས་གཟུགས་མཆོག་དང་དབང་ཕྱུག་ཤེས་རབ་དང་ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཟེར་ཡང་སྨོན་ལམ་དེ་འདྲས་བྱས་པ་ད། ད་རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་ཟེར་དུས་དུ། དེ་ནང་ལ་མང་པོ་ཅིག་འཛུལ་སོང་ངོ་། རིགས་ཕུན་སུམ་ཚོགས་པ་ཟེར་ནས་གཅིག་བྱས། འབྱོར་བ་ཕུན་སུམ་ཚོགས་པ་ཟེར་ནས་གཅིག་བྱས། ཨ་ནི་དབང་ཕུན་སུམ་ཚོགས་པ་ཟེར་ནས་གཅིག་བྱས། ཨ་ནི་ཤེས་རབ་ཕུན་སུམ་ཚོགས་པ་ཟེར་ནས་གཅིག་བྱས། ནས་དེའི་གཤམ་དེ་ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་བྱས་ནས། ཨ་ནི་མི་ཚེ་རིང་པོ། ཚེ་ཕུན་སུམ་ཚོགས་པ། ཨ་ནི་ནད་མེད་བདེ་ཐང་གི་ཐོག་ནས་ད་མི་ཚེ་ཡག་པོ་ཞིག་སྐྱེལ་ཐུབ་པ་ཡོང་ཤོག་བྱས་ནས་སྨོན་ལམ་དེ་གནང་བ་རེད་པ། ད་དེ་ང་ཚོ་ནང་དོན་དེ་གའི་ཚུར་བསྡུས་ཡོང་དུས་སྨོན་ལམ་འདིའི་དོན་དག་ལ་ཡང་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ན། མཐོ་རིས་ཀྱི་ཡོན་ཏན་བདུན་བྱས་ནས་འོ་དེ་ལབ་བསྡད་ཀྱི་ཡོད་རེད་ད། མཐོ་རིས་ཀྱི་ཡོན་ཏན་བདུན་ཟེར་དེའི་མིང་ལ་ཡང་། ད་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་སྐྱེ་བ་བླངས་སྡོད་དུས་སོ་སོའི་ངོས་ནས་སྐྱེ་མཆེད་ཡིན་ནའི་འདྲ་ག་ལ་གང་འཚམ་ཞིག་ཨོང་ཙམ་ཞིག་ཡོད་པ་བྱས། ད་ག་ནང་བཞིན་གྱི་འཇོན་ཐང་རེད་ཅིག་གཏམ་ཡིག་རྩིས་རེད་དེ་འདྲས་ཀྱི་ཐོག་ནས་ཨོང་ཙམ་ཞིག་ཡོད་པ་ཡིན་ནའི་ཡང་ང་ཚོ་རིགས་རུས་ཀྱི་ཐོག་ནས་སྐྱེ་ས་རི་བོང་རེད་དེ་གཙང་མར་ཅིག་དང་ཡག་པོ་ཅིག་གི་ཐོག་ནས་མེད་ན། ཕྱིའི་ཅིག་ད་གཟུགས་བྱད་རེད་ཅིག་ཡོན་ཏན་རེད་འཇོན་ཐང་རེད་གང་ག་བྱས་ནས་ཀྱང་རྒྱུ་ནོམ་པ་རེད་དེ་འདྲས་ཀྱི་ཐོག་ནས་ད་རྒྱུ་ནོམ་པ་ཟེར་ན་ང་ཚོས་ཤེས་ཀྱི་རེད་བ། རྒྱུ་དཔལ་འབྱོར། ལྷ་ས་ནས་སྐད་རྒྱབ་ན་རྒྱུ་དཔལ་འབྱོར་ཟེར་དེ་རེད། ཁམས་པ་གིས་སྐད་རྒྱབ་ན་རྒྱུ་ནོམ་པ་ཟེར་དེ་རེད་བ། ད་རྒྱུ་ནོམ་པ་དེ་འདྲས་ཀྱི་ཐོག་ནས་ཆ་མཚོན་པ་ཡིན་ན་ཡང་འདྲ་གང་ལྟར་མདོར་བསྡུས་ནས་བཤད་སོང་ན་གང་གི་ཆ་ནས་ཀྱང་དངོས་གནས་དཔེ་མི་ལ་སྨོན་མ་དགོས་པ་ལྟ་བུར་ཅིག་རང་གི་ཡང་རང་མགོ་ཐོན་ཐུབ་པ་ལྟ་བུ་ཅིག་དང་མི་གྲལ་ལ་འདྲེས་ཐག་ཆོད་བྱས་པ་ཡིན་ན་ཡང་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་པ་ཟེར་དེ་འདི་མ་བྱུང་ན། ཨ་ནི་ཡང་ཁོ་རིགས་ཀྱི་ཐོག་ནས་མར་འཐེན་དུས་ཡག་སོ་འདྲ་ཡོང་བསྡད་ཀྱི་འདུག་ག་ཨོ་འདི་སྐྱེ་ས་ཅི་ཞིག་རེད་ཟེར་དང་། འདི་སྐྱེ་ས་དམའ་དམའ་མ་ཞིག་རེད་ཟེར་དང་། འདི་ཅི་ཅི་ཅིག་གི་རྒྱུད་བཟང་རེད་ཟེར་དང་། འདི་གཉིས་གཉིས་གཉིས་ཀྱི་རྒྱུད་བཟང་རེད་ཟེར་དང་ཞེས་ནས་དེ་འདྲའི་ལབ་བསྡད་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་ག་དེ་སོང་ད་ང་རང་ཚོ་མི་ཚེ་ཕུན་སུམ་ཚོགས་པོ་ཡག་པོ་ཞེ་པོ་ཅིག་དཔེ་མི་སྲིད་ཀྱི་སྤུས་དག་པོ་ཅིག་དང་གཙང་མ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ན། ཨ་ལས་ཨང་དང་པོ་ལ་ཡང་སོ་སོ་སྐྱེ་བ་ལེན་ཡོང་སའི་ཕ་མ་དང་མི་རྒྱུད་དུ་ཆད་པའི་རྒྱུད་བཟང་དེ་རིགས་ཕུན་སུམ་ཚོགས་པ་སྤུས་དག་པོ་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད། རིགས་ཕུན་སུམ་ཚོགས་པ་ཡག་པོ་ཅིག་མེད་པ་ཡིན་ནའི་ལས་དལ་འབྱོར་གྱི་ལུས་རྟེན་གྱི་ཆ་ནས་ཆ་རྐྱེན་གཅིག་མ་ཚང་པ་ལྟ་བུར་ཆགས། དཔེར་ན་སྔ་མོ་དང་དགའ་ལྡན་ཁྲི་པ་དེ་འདྲ་དང་ད་ག་ནང་བཞིན་གྱི་གཅིག་རྒྱ་གར་གྱི་གྲུབ་ཆེན་ནཱ་ལེནྡྲའི་པཎྜི་ཏ་ཞེ་པོ་དེ་འདྲ་ཡིན་པ་ཡིན་ནའི་ལས་དངོས་གནས་དཔེ་སྐུ་ཡོན་ཏན་གྱི་ཆ་ནས་ཆ་མཚོན་པ་ཡིན་ན་ད་ཞེ་པོ་ཞིག་ད་དཔེ་སངས་རྒྱས་སྐུ་ཞིང་ལོན་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་དེ། རིགས་ཀྱི་ཐོག་ནས་སྐྲ་ཤད་མཁན་གྱི་རིགས་རེད་ཟེར་འདྲ་དང་། ཨ་ནི་བཙོ་བླག་མཁན་གྱི་རིགས་རེད་ཟེར་འདྲ་དང་། དེ་འདྲས་ཀྱི་གཅིག་རིགས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་ཙང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་རིགས་ཀྱི་ཆ་ནས་མ་མང་པོ་ཅིག་གིས་དེ་སྨད་བྱས་སྡོད་ཡག་སོ་འདྲ་དང་དད་པ་མི་སྐྱེ་བ་སྡོད་ཡག་སོ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་སྐུའི་ཕྱི་མའི་ཡོན་ཏན་དང་ནང་གི་ཉམས་རྟོགས་ལ་སོགས་པ་དེ་ཚོ་གང་ག་ཕུན་སུམ་ཚོགས་པ་ཅིག་ཡོད་ན། དེའི་སྟེང་དུ་རིགས་དེ་ཡང་ཕུན་སུམ་ཚོགས་པ་ཅིག་ཡོད་ན། ད་འདི་ཅི་ཅི་ཅིག་གི་རྒྱུད་བཟང་རེད་ཟེར་དང་། འདི་ཅི་ཅི་ཅིག་དམའ་དམའ་མ་ཅིག་གི་མི་རྒྱུད་རེད་ཟེར་དང་ཟེར་དུས་དེའི་སྒང་ནས་ཡང་བསྟོད་བསྔགས་བཏང་བྱས་ཁོ་ཡོན་ཏན་ལ་འགྲོ་བསྡད་ཡག་སོ་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ཨང་དང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ལེན་ཡག་ཅིག་འདི་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་གཉིས་པ་དེ་ལ་ཡང་དངོས་གནས་དཔེ་ཅིག་བཟོ་ལྟ་ཅིག་ཡག་པོ་བྱས་ཡོད་པ་བྱས། སྐྱེ་མཆེད་དེ་ཚོ་ཨོ་ཙི་ཡོད་པ་བྱས། ཨ་ནི་རིགས་རུས་དེ་དངོས་གནས་བཙོག་པ་རེད་བྱས་ནས་དེ་འདྲའི་གི་སྡུག་ཅག་འདྲ་དེ་ཡང་དམིགས་བསལ་མཁན་མེད་པ་ཡིན་ན་ཡང་། དབང་ཐང་རྩ་བ་ཉིད་ནས་མེད་དུ་ཡོད་གི་མི་གཅིག་གི་སྐྱེ་བ་བླངས་སོང་ན་ཡང་ང་ཚོ་ཁ་སྐད་ཅིག་ཡོང་རྒྱུ་མ་རེད། དེ་སོང་ད་ཡོན་ཏན་གཉིས་པོ་དེ་ག་རེ་ཚང་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ན། ཡིན་གཅིག་མིན་གཅིག་གི་དབང་ཐང་ཕུན་སུམ་ཚོགས་པ་དེ་ཚང་མ་ཅིག་དགོས་རེད་བྱས་ནས་དེ་གསུང་གི་ཡོད་ད། ད་ང་ཚོ་དབང་ཐང་ཟེར་དུས་དང་མི་ཁོ་རང་གི་བསོད་ནམས་ཟེར་ནས་མི་འདུག་མི་ཁོ་རང་ལ་གཅིག་ཡོང་བསྡད་ཀྱི་འདུག་ཨ། དཔེར་ན་མི་ཁ་ཤས་སོ་སོའི་ཁྱིམ་ཚང་གི་ནང་ལ་ཡང་ཕོར་པ་10་སྐོར་བྱས་བྱས་ཕར་བཞག་བཞག་པའི་ཁ་ཐུག་ལ་ཡང་ག་གེ་ཡོང་མ་བསྡད། མི་མང་པོ་ཚུར་འཛོམས་ཡོད་པའི་ཁ་ཐུག་ལ་ཡང་ཨ་ནི་ཐལ་ཤུ་རེ་ཚར་ཚར་ཚར་རེ་ཅིག་དང་ཅིག་སྐྲག་རེ་ཅིག་རྒྱུན་ནས་མེད་འགྱོ་དེ་འདྲས། གཞུག་གུ་དེ་དཔེ་ཅིག་འདི་གའི་དཀྱིལ་ནས་ཅིག་གཟི་བརྗིད་དེ་སྐྱོ་ཤོར་ཆགས་སྡོད་ཀྱི་སུ་འདྲས་ཕར་བལྟས་དེ། དཔེར་ན་ང་ཚོ་ནང་ང་ཨ་མ་དེ་འདྲ་དང་ནང་ང་པཱ་ལགས་འདྲས་ཁ་ཤས་འདྲས་འདུག་ག་ཁོ་རང་གཅིག་པོ་ནང་ནང་བསྡད་བཞག་པའི་ཁ་ཐུག་ནང་སྦུག་བསྡད་བཞག་པའི་ཁ་ཐུག་དེ་ག་གེ་ཡོང་མ་རེད། དེ་ལྟར་མི་མང་པོ་ཚུར་འཛོམས། པཱ་ལགས་ཕ་གིར་འཛོམས། ཨ་མ་ལགས་འདིར་འཛོམས། ཕ་གིར་འཛོམས། འདུག་སེ་མང་པོ་འཛོམས་ཡོད་ཁ་ཐུག་ལ་ཅིག་ཏུ་ཨ་ནི་གོས་ལོག་གི་ཐོག་ནས་ཡིན་ནའི་འདྲ། མདོག་གི་ཐོག་ནས་ཡིན་ནའི་འདྲ། ག་ནས་ཡིན་ནའི་ལས་ཐལ་ཤུ་རེ་ཞེ་པོ་ཅིག་སྣུམ་ཞག་རྒྱུན་ནས་མེད་འགྱོ་རེ་ཆགས་སྡོད་ཀྱི་རེད། དཔེར་ན་གོས་ལོག་གོང་ཐང་གཅིག་པ་གཅིག་རྐྱང་ཅིག་དང་ཚོས་གཞི་གཅིག་པ་གཅིག་རྐྱང་ཅིག་གོས་ལོག་གི་གཅིག་ཕའི་རིན་ཐང་དེ་མཐོ་དམན་གཅིག་པ་གཅིག་རྐྱང་ཅིག་གོན་བསྡད་ཡོད་ནའི་ལས་པཱ་ལགས་གཞན་པ་དེ་གོན་ཡོང་པའི་ཁ་ཐུག་ལ་ཡང་སྣུམ་ཙི་ཙི་རེ་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་གི་ཐོག་ནས་ཆགས་སྡོད་ཡ་གཅིག་དང་། འདི་གོན་པ་ཡིན་ན་ཨ་ནི་སྐྲོ་ཤག་རེ་ཞིག་རྒྱུན་ནས་མེད་དུ་འགྱོ་ཆགས་ཡ་གཅིག་མི་ཁོ་རང་ལ་དབང་ཐང་དབང་ཐང་བཤད་ནས་འདུག་ག་དཔེར་ན་གཅིག་མི་ཁ་ཤས་ང་ཚོ་འབྲེལ་གཏུག་དང་པོ་བྱས་ཡོང་པའི་ཁ་ཐུག་ལ་ཡང་གཅིག་ཐལ་ཤུག་ཤུག་གི་སུ་འདྲ། ཞེད་སྣང་དངངས་སྐྲག་སྐྱེ་མཁན་གྱི་བཟོ་འདྲ་གཅིག་འདུག་ག། ད་ཁ་ཤས་ང་ཚོས་པ་ཐེངས་མ་དང་པོ་མ་གཏོགས་མཐོང་མྱོང་ཡོད་མ་རེད་དེ། རྡོག་རྫིས་གཏོང་ཤག་ཤག་བྱས་བྱས། ང་ཚོའི་འོག་ལ་དཔེ་སྡུག་ཤག་ཤག་བཟོ་བྱས་བྱས། མི་ཁོ་རང་དབང་ཐང་དབང་ཐང་བྱས་ནས་ཡོང་བསྡད་ཀྱི་འདུག་ཨོ། དཔེར་ན་ང་ཚོ་སྤུ་གུ་ལ་དེ་འདྲ་ཡོད་རེད། ཕ་མ་གཅིག་གི་སྤུ་གུ་ཡིན་ནའི་ལས་རྒན་གཞོན་ཡིན་པ་ཆ་བཞག་ནའི་ལས། གཅིག་དབང་ཐང་ཆེ་ཆུང་རུ་གཅིག་གི་ཐོག་ནས་བཤད་འདོད་དོ། གཅིག་གིས་གཅིག་ལ་གཅིག་ཕ་གིར་གཅིག་ཞབས་ཕྱིར་རྒྱུག་བྱས་སྡོད་དགོས་མཁན་ཅིག། ད་ཁོས་ཁོ་ལ་དངུལ་སྤྲད་བྱས་ཞབས་ཕྱི་རྒྱུག་དགོས་རེད་བྱས་ནས་དམིགས་བསལ་སྐད་ཆ་གང་བཤད་ཡོད་མ་རེད་དེ། ཁོ་རའི་གཅིག་ཁ་ཆེ་དབང་ཐང་འདི་དང་བསོད་ནམས་འདི་དང་། ད་མདོར་བསྡུས་ནས་བཤད་སོང་ང་ཚོ་ནམ་རྒྱུན་བཤད་སྡོད་ཡག་གི་བསོད་ནམས་བསོད་ནམས་ཟེར་དེ་འོ་ད་དེ་ཡིན་པ་རེད། དེ་ཕུན་སུམ་ཚོགས་པ་ཞིག་ང་ཚོ་དགོས་ཀྱི་ཡོད་རེད། དེ་ཕུན་སུམ་ཚོགས་པ་ཞིག་མ་བྱུང་པ་ཡིན་ནའི་ལས་ང་ཚོ་མི་ལུས་ཀྱི་ནང་ལ་ཡོད་རེད། དཔེར་ན་ང་ཚོ་ལུང་པའི་ནང་ལ་ཡོད་རེད། དགོན་པའི་ནང་ལ་ཡོད་རེད། སློབ་གྲྭའི་ནང་ལ་ཡོད་རེད། ལས་ཁུངས་ནང་ལ་ཡོད་རེད། མི་ཁག་ཅིག་མི་ཡིན་ནའི་མ་ཅིག་ཕོགས་ལེན་ཡག་དང་དེ་ཚོ་གང་ག་གཅིག་པ་གཅིག་རྐྱང་རེད། ལས་ཁུངས་ནང་ལ་མི་འགྲོ་འགྲོ་མི་སྡོད་སྡོད་བྱས་ན་གང་ག་དེ་གཅིག་པ་གཅིག་རྐྱང་རེད་ཞེས་རག་གི་ཡོད་རེད་དེ། ལས་ཁུངས་ནང་མི་དེ་གས་གང་གས་ཁོ་ལ་ཕ་གིར་ཅིག་སྡུག་ཐང་ཆད་སྡོད་ས། བརྙས་བཅོས་ཀྱི་སོ་བཤད་བྱས་ཅིག་ཁ་བཙག་སྡོད་སའི་སོ་ཅིག། ཨ་ནི་ཞུ་གུ་ཞུ་གུ་ཏོག་ཅིག་སྡུག་ཅག་དེ་ནས་ཀྱི་དཔེ་ལ་ཡང་འོ་ཁོའི་སོ་བཤད་ཨེ་བཤད་ནས་མིང་འདི་འདྲའི་བོས་བྱས་བསྡད་ཤོག་ཟེར། མི་ཁག་ཅིག་ཁྱད་མཚར་འདུག་མི་ལུས་རེད། ལུང་པ་གཅིག་པ་ལ་སྐྱེ་བ་ལ་ད་ང་ཚོ་དགོན་པའི་ནང་ལ་དེ་འདྲས་འདུག་ཡ། ཁག་ཅིག་ཁྱད་མཚར་ཞེ་པོ་འདུག་ག། ཁོ་རང་གཅིག་པོ་ཕར་ཅིག་ཁོ་རང་གི་ཤག་ནང་ལ་ཕར་བཞག་ཤེས་པའི་ཁ་ཐུག་ལ་གྲྭ་ཆས་རེ་གང་གའི་ཆ་ནས་སྣང་དག་ཟེར་མཁན་མེད་ནས་ད་གྲྭ་པ་མང་པོ་ཚོས་ཆོས་ར་ཚོ་ཚུར་འཛོམས་ཡོད་པའི་ཁ་ཐུག་ལ་རེད་དོ། ཁོ་གཟི་བརྗིད་རེ་དང་སྤྲོ་ཤག་རེ་བཅས་མེད་འགྱོ་ཆགས་བྱས་ཐལ་འགྱུར་ཞེ་པོ་ཅིག། ཨ་ནི་ག་ཚད་ཀྱི་ཚུལ་ཅིག་མང་ང་འཛོམས་པ་དེ་ཚིག་གི་ཁོ་སྐྲག་ལ་དེ་ཆུང་ཆུང་འགྲོ་ཉུང་སུ་ག་ཚོད་ཅིག་ལ་ཨ་ནི་ཁྱད་མཚར་ཞེ་པོ་ཅིག། གདོང་ལ་ཕར་བལྟས་དུས་དེ་སྣུམ་ཞག་མེད་འགྱོ་སོ་ཞིག་གུ་ལོག་ལ་བལྟས་དུས་གལ་ཅིག་མེད་འགྱོ་སོ། ཨ་ནི་ད་ག་ནས་སྐད་ཆ་ཤོད་སྟངས་དང་བྱེད་སྟངས་དང་གདོང་བལྟས་ཡོང་དུས་ཅིག་སྤྲོ་ཤག་རྒྱུ་ནི་མེད་འགྱོ་སོ་ཅིག་ཁྱད་མཚར་ཞེ་པོ་ཅིག། འོ་དེ་ལ་དབང་ཐང་མེད་འགྱོ་གི་མིན་ཟེར། འོ་དེ་དེ་རེད། ད་དེའི་གྲས་ཀྱི་དེ་ག་རེ་ཡོང་གི་མ་རེད་ཟེར་ལབ་ཀྱི་འདུག་ན། ལས་དོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཤུགས་ཆེན་པོ་ཞེ་པོ་དེ་འདྲ་སྒྲུབ་དགོས་བྱུང་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དབང་ཐང་ཏིག་ཙམ་མེད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཧ་ལས་པའི་དཀའ་ལས་ཁག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ང་ཚོ་མཐོ་རིས་ཀྱི་ཡོན་ཏན་གཉིས་པའི་ནང་ལ་ཡང་དབང་ཐང་ཕུན་སུམ་ཚོགས་པ་ཟེར་དེ་ཚང་དགོས་ཀྱི་ཡོད་རེད། ད་སྐྱེ་ས་རུས་ཁུངས་དེ་གཅིག་གི་ཕ་མ་ཆེན་ཡག་པོ་བྱས་ནས་ཅིག་མི་རྒྱུད་བཟང་པོ། པ་ཕ་ཨ་མ་གང་ག་ལུང་པའི་ནང་ནས་དཔེ་ཆ་བཞག་ཉར་བཞག་བྱེད་སའི་དེ་འདྲས་ཀྱི་མི་རྒྱུད་ལ་སྐྱེས། ཨ་ནི་ལུང་པའི་ནང་ལ་འདི་བཙོག་པ་རེད་ཟེར་གི་དེ་འདྲས་ཀྱི་གཅིག་གི་མཛུབ་གུ་གཙང་མ་འདྲ་བཙུགས་སའི་གི་མེད་བྱས། དེ་འདྲས་ཀྱི་ཐོག་ནས་གཅིག་ཡག་པོ་ཅིག་ལ་སྐྱེས། གཅིག་དབང་ཐང་ཆེ་ཡག་པོ་ཆེ་རྒྱུ་ནོར་པར་ཆེ་ཨོ་ཙི་ཆེ་ཡོད་ན་ཡང་གཟུགས་པོ་དེ་ཕ་གིར་གཅིག་ཡག་པོ་ཆེ་མེད་ན། ཡང་ག་དུས་ཡིན་ནའི་ལས་གཅིག་ནད་རོ་གཅོང་ཁོག་རྐང་མགྱོགས་ལག་མགྱོགས་ཞྭ་མགྱོགས་དེ་འདྲས་ཡིན་ན། ཡང་ག་གེ་གཅིག་བྱུང་མ་སོང་ང་། ཨ་ལས་སངས་རྒྱས་ཀྱི་བསྟན་པ་དང་མི་རིགས་ཀྱི་དོན་དག་དང་བཅས་ནས་དེ་འདྲས་མང་པོ་ཞིག་སྒྲུབ་ཐུབ་རྒྱུ་ཕར་བཞག་བྱས། སོ་སོ་སྒེར་གྱི་དོན་དག་ཅིག་སྒྲུབ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ང་ཚོ་ཨ་ནི་ཅིག་ཁྱིམ་ཚང་ཨོ་ཙི་ཅིག་དང་ཕ་མ་ཡག་པོ་ཅིག་ལ་སྐྱེས་ཡོད་ནའི་ལས། དང་པོ་མར་སྐྱེས་ཡོང་དུས་ནས་ཟྭ་རྒྱབ་དེ་མགྱོགས་སུ་རེད། སྐྱེས་ཡོང་དུས་ནས་ཅིག་ཁ་ཆུ་ཙག་ཙག་དེ་ཀོ་རྒྱལ་དེ་འདྲས་ཀོ་ལོག་དེ་འདྲས་སུ་རེད། ཨ་ནི་སྐྱེས་ཡོང་དུས་ནས་ཁ་མིག་ཀྱོག་ཀྱོག་སུ་ནས་རྐང་པ་ལག་པ་ཞབས་རིལ་ཐེབས་དེ་མགྱོགས་སུ་བྱས། དེ་འདྲས་ཅིག་གི་ཐོག་ནས་ཕར་གཟུགས་དེ་ཕར་དབང་པོ་ཚང་པར་ཅིག་དང་སྤུས་དག་པོར་ཅིག་མིའི་དཀྱིལ་ལ་ཕར་འདྲེ་ངོ་ཤེས་པར་ཅིག་ཅིག་རྐང་པ་ལག་པ་རེད་ཁ་མིག་རེད་གང་ག་བྱས་ནས་ཀྱང་འདི་ལ་སྐྱོན་འདུག་ཟེར་ནས་བཙུགས་ས་མེད་པ་ལྟ་བུར་ཅིག་གི་ཐོག་ནས་མེད་ན། ཡང་ང་ཚོ་ལས་དོན་ཆེན་པོ་ཅིག་སྒྲུབ་ཡག་གི་ཐོག་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཆགས། དེ་སོང་རྗེ་རིན་པོ་ཆེ་གིས་གསུམ་པོ་འདི་ནང་ལ་ཡང་གཟུགས་ཕུན་སུམ་ཚོགས་པ་དེ་ཚང་པ་དགོས་རེད་ཅེས་ནས་དེར་ལྟ། དེ་སོང་རིགས་གཟུགས་འབྱོར་དང་ཟེར། འོ་ད་དེ་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ལེན་པ་ཅིག་དགོས་ཀྱི་ཡོད་རེད། ད་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་ལེན་པ་ཞིག་ནི་ང་ཚོ་དཔེ་རེད། ང་རང་ང་ཚོ་བོད་པ་ལྟ་བུ་ཅིག་ལ་ཆ་མཚོན་མེད་ནས་ལས། དངོས་གནས་གཅིག་བླ་མ་དེ་མཁས་པའི་དབང་པོ་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་པ་བྱས། དེའི་སྟེང་ལས་དེའི་རྒྱུད་རྩ་འདི་སྔ་མ་ང་ཚོ་བོད་པའི་ཆོས་རྒྱལ་ཚོའི་རྒྱུད་རྩ་དང་ཆོས་མཛད་ཚོའི་མི་རྒྱུད་རྩ་ས་སོགས་འདི་འདྲ་བྱུང་པ་ཡིན་ན། ཨ་ནི་ང་ཚོ་གུས་ཞབས་དེ་ཆེར་འགྲོ་ཡིན་སུ་ཞིག་ལ་འོ་དེ་སྐྱབས་སུ་མཆི་བསམ་ས་རེད། ད་འདི་གཅིག་སྔོན་མ་ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་དང་ཁོ་རང་ཚོའི་རྒྱུད་རྩ་མ་རེད་ཟེར་གྱི་འདུག་ག་ས་འདྲ་དེ་འདྲའི་གི་སོ་བཤད་དུས་དང་ཨ་ནི་ཡང་ཏིག་ཙི་ཅིག་ད་གིན་གཉིས་ལ་ཡོད་དུས་འཇོག་དད་པ་འདིའི་སྒང་ལས་དད་པ་ཡང་ཤུགས་ཆེར་འགྲོ་ཨ་སོ་འདྲ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་སོང་ད་གཟུགས་ཕུན་སུམ་ཚོགས་པ་ས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་འདུག་རེད། ཨ་ནི་ང་ཚོ་ད་ལྟ་དེ་འཇོག་དུས་འཇོག་ཕལ་ཆེར་ཞིག་ད་ཨ་མ་རང་གི་བཀའ་དྲིན་ལ་བརྟེན་བྱས་ང་རང་ཚོ་དངོས་གནས་ཁ་མིག་ཚང་ཚང་རྐང་ལག་ཚང་ཚང་འོ་ད་མི་འགྲོ་འགྲོ་མི་སྡོད་སྡོད་བྱས་ནས་ང་ཚོ་མི་ཚེ་སྐྱེལ་ཐུབ་མཁན། ད་ལྟ་དེ་བླ་མའི་སྐུ་མདུན་ལ་གསུང་ཆོས་ཉན་བྱས་བསྡད་པ་ཡིན་ནའི་ལས་སྐད་ཅིག་ཡག་པོ་བྱས་ནས་ཉན་ཐུབ་མཁན། ཨ་མཆོག་ནང་ལ་མར་ལས་ཅིག་ག་ལ་གང་འཚམ་ཅིག་གོ་ཐུབ་མཁན། འོ་ད་དེ་འདྲས་ཅིག་གི་ཐོག་ནས་ང་ཚོས་མི་ཚེ་སྐྱེལ་ཐུབ་ཀྱི་ཡོད་རེད་པ། དེ་སོང་ང་ཚོ་ད་ལྟ་ག་རེ་ཆགས་བསྡད་རེད་ཟེར་ན། ད་ལྟ་ང་ཚོ་དབང་པོ་ཀུན་ཚང་བསྡད་མཁན་གྱི་མི་ལུས་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཆགས་བསྡད་ཡོད་ད། དེ་སོང་ད་ང་ཚོ་ཁ་ཤས་ཁ་ཤས་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་པ་སང་འདི་ཡང་ཚང་བསྡད་ཡོད་རེད། ཕ་མ་གཅིག་རུས་ཁུངས་དང་དེ་འདྲས་ཀྱི་ཐོག་ནས་ཡག་པོ་ཞེ་པོ་ཅིག་ཡོད་བསྡད་ཡོད། ད་སྤྱིར་བཏང་འདི་ང་ཚོ་ལུང་པ་མར་སྐྱེས་ཡིན་པའི་ཁ་ཐུག་ལ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་པ་སང་ལབ་ཡོང་དུས་ཡིན་གཅིག་མིན་གཅིག་གི་གཅིག་གཅིག་གཅིག་གི་རྒྱུད་རྩ་རེད། གཉིས་གཉིས་གཉིས་ཀྱི་རྒྱུད་རྩ་རེད་ཟེར་ནས་སྐྱེ་ས་རུས་ཁུངས་དེ་གི་ཡོད་དུས་ཡོད་གསུངས་རེད། ད་སྐུ་དྲག་མི་དྲག་གི་རྒྱུད་རྩ་རེད་ཟེར་ནས་དེ་འདྲའི་ལབ་དགོས་ཀྱི་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་རིགས་ཕུན་སུམ་ཚོགས་པ་ས་རིགས་ཕུན་སུམ་ཚོགས་པ་ས་དེ་ག་པར་སྐྱེས་པ་རེད་ཟེར་ལབ་ཡོང་དུས་ད་པ་ཕ་ཨ་མ་རྐུན་མ་མ་རྐུ་མཁན། སྐྱག་རྫུན་མ་ཤོད་མཁན། འདོད་ལོག་མ་སྤྱོད་མཁན། ཆང་མ་འཐུང་མཁན། འོ་དེ་འདྲས་ཀྱི་གཅིག་གི་ཕ་མའི་རིགས་ལ་སྐྱེས་དུས་ཡོད་ཅན་ལ་ཡང་རིགས་ཕུན་སུམ་ཚོགས་པ་བྱས་ནས་སྤུ་གུ་དེ་རིགས་བཟང་རེད་རིགས་བཟང་རེད་བྱས་ནས་དེ་མི་རྒྱུད་དེ་ཡག་ཡོད་རྒྱུ་དེ་ལ་ཟེར་གྱི་ཡོད་མ་རེད་ད། སྔ་མོ་གཅིག་གཅིག་གི་རྒྱུད་རྩ་རེད། མ་མ་མ་གི་རྒྱུད་རྩ་རེད་ཟེར་དེ་འདྲས་གཅིག་པོ་གཅིག་ལ་ཟེར་གྱི་ཡོད་མ་རེད། ད་པ་ཕ་ཨ་མ་དཔེ་གཅིག་དངོས་གནས་དཔེ་སྡོམ་པ་ལ་སྲུང་ཁ་དན་ཚིག་གནས་བྱེད་མཁན། སྐྱག་རྫུན་མ་ཤོད་མཁན། ཆང་རག་ཐ་མག་ལ་སོགས་པ་དང་དེ་འདྲས་ཀྱི་ཐོག་ལས་པ་ཕ་ཨ་མ་ལག་པ་མ་འཐམ་མཁན། དོ་མི་ལ་ཡང་ལུང་པའི་ནང་ལ་ཕར་ཚུར་ཕྲ་མ་བརྒྱབ། སྐྱག་རྫུན་བཤད། མིའི་མགོ་ལ་རྡུང་། གང་བྱུང་མང་བྱུང་བཤད། དཀྲུག་ཤིང་བརྒྱབ། དེ་འདྲ་ག་གེ་མ་བྱེད་མཁན་གྱི་པ་ཕ་ཨ་མ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་པ། དངོས་གནས་ཅིག་དངོས་གནས་ཀྱི་ཅིག་ད་མི་མི་རྐྱང་པ་ཕ་རྐྱང་རང་ད་ཨ་མ་ཨ་རྐྱང་རང་ཅིག་འགྲོ་མཁན་གྱི་དེ་འདྲས་ཀྱི་ཅིག་ཕ་མ་ཅིག་རྒྱུ་རྩ་བཟང་པོ། འོ་དེ་འདྲས་ཀྱི་བཟང་རྒྱུད་འཁྲུངས་དུས་ཀྱི་སྤུ་གུ་དེ་ཨ་ནི་སྤུ་གུ་རིགས་བཟང་པོ་ཡིན་ཞེས་ནས་ད་ང་ཚོ་དཔེ་ཆ་ནང་ནས་ཡོད་དུས་ཀྱི་རིགས་བཟང་ཟེར་དུ་འོ་ད་དེ་ཅིག་ད། དེ་ནས་ད་དབང་ཕྱུག་ཕུན་སུམ་ཚོགས་པ་དགོས་རེད་ཟེར་དུས་བསོད་ནམས་ཆེན་པོ་ཅིག་དགོས་རེད་གསུངས་པ་རེད། ང་ཚོ་ནང་པའི་ཆོས་ལ་དད་པ་སྐྱེ་ཡག་དེ་དང་ལྷག་པར་དུ་བླ་མ་འདི་འདྲས་ཅིག་བཀའ་དྲིན་ཅིག་དང་ང་ཚོ་དཔེར་ན་ད་ལྟ་འདིའི་ཆ་མཚོན་པ་ཡིན་ན་ཁ་སང་ཁ་ཉིན་ང་ཚོ་ལས་འབྲས་སྐོར་ལ་སྐད་ཆ་ཞིབ་བཤད་རེད་པ། ལས་འབྲས་སྐོར་ལ་སྐད་ཆ་བཤད་ཡོང་པའི་ཁ་ཐུག་ལ་ཡང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་རྣམ་པར་དག་པ་ཅིག་སྐྱེ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ལས་འབྲས་ཡིད་ཆེས་ཀྱི་དད་པ་རྣམ་པར་དག་པ་དེ་སྐྱེ་ཐུབ་ཡག་དེ་ལ་ཡང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་བསྟན་བཅོས་མང་པོའི་ནང་ལ་གསུངས་ཡོད་རེད། ནཱ་ལེནྡྲའི་པཎྜི་ཏ་མང་པོས་དཔེ་ཆ་ནང་ལ་གསུངས་ཡོད་རེད། དེ་ཐམས་ཅད་ལོ་གང་གས་ཚུར་འདུས་ཡོང་པའི་ཁ་ཐུག་ལ་ཡང་རྒྱུ་གཉིས་ལ་རག་ལས་པ་ཡིན་ཞེས་ནས་དེ་གསུང་གི་འདུག་ག། ད་རྒྱུ་དང་པོ་དེ་གང་ལ་རག་ལས་པ་རེད་ཟེར་ན་བསོད་ནམས་ཕུན་སུམ་ཚོགས་པ་ཅིག་དགོས་རེད། སྐྱེ་བ་སྔ་མ་ཅིག་ཧུར་ཐག་པ་དང་བྱས་ཤིག་རྒྱུ་གི་དེ་འདྲས་ཀྱི་ལེགས་བྱས་ཀྱི་འབྲས་བུ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་ན་ཨ་ནི་སྐྱེ་བ་སྔ་མ་ང་ཚོ་དགེ་བ་རླབས་ཆེན་པོ་བསགས་ཐུབ་པ་དེའི་ཅིག་ད་བཀའ་དྲིན་དང་དེའི་ཤུགས་བརྒྱབ་པས་དེ་འདྲས་ཀྱི་གནས་ཚུལ་གྱི་འོག་ལ་ཡང་བླ་མས་ཡིན་ཚད་མ་ལས་འབྲས་ཀྱི་དེ་འདྲས་སྐོར་གྱི་བཤད་འདོད་དོ་བརྒྱ་ཆ་100་སྙིང་ཁོང་རུས་པ་རང་གི་སྟེང་ནས་དད་པ་སྐྱེ་ཐུབ་ཡ་དེ་ཡོང་གི་རེད་གསུངས་པ་རེད། དེ་བསོད་ནམས་ཀྱི་ཐོག་གི་ཡོང་ཐུབ་ཡ་གཅིག་རེད། ད་གཞན་གཅིག་དེ་ག་རེ་དགོས་རེད་ཟེར་དུས་དཔེ་ཆ་ཧུར་ཐག་པ་དང་བལྟས་བྱས་རྣམ་དཔྱོད་ཀྱི་རྩལ་ད་བློ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་རྒྱུ་ཅིག་འདི་དགོས་ཀྱི་ཡོད་རེད་གསུངས་པ་རེད། ད་བློ་སྟོབས་ཆེན་པོ་ཞེ་པོ་ཅིག་དང་རྣམ་དཔྱོད་ཀྱི་རྩལ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་དཔེ་ཆའི་དོན་དག་དེ་གི་ཕར་སྐོར་རྒྱབ་ཚུར་སྐོར་རྒྱབ་ཕར་སྐོར་རྒྱབ་ཚུར་སྐོར་རྒྱབ་དེ་འདྲས་བྱེད་པའི་གནས་ཚུལ་གྱི་འོག་ལ་ཡང་དངོས་གནས་དཔེ་བདེན་པ་བདེན་ཐུག་དང་རྒྱུ་མཚན་ཡང་དག་པ་དེ་འདྲས་ཀྱི་མཐོང་བའི་གནས་ཚུལ་གྱི་འོག་ལ་ཡང་ཨ་ནི་ལས་འབྲས་ལ་ཡང་ཡིད་ཆེས་100%་སླེབས་སྡོད་ཡག་ཅིག་ཡོང་གི་འདུག་ག། ད་ང་ཚོ་དགོངས་པ་བཞེས་ཤོག་ཨ། ད་ལྟ་དེ་རྗེ་རིན་པོ་ཆེ་གིས་ཚང་དགོས་རེད་ཟེར་ཡག་གི་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པ་ཟེར་དེ་ང་ཚོ་རེད་འདུག་གས། དཔེར་ན་ང་རང་ཚོ་གཞན་དག་ཨ་ལེ་ཅིག་ང་རང་ཚོའི་པཱ་ལགས་ཨ་མ་ལགས་ལ་ཡང་ཁ་ལོག་ཅིག་ཅང་ལྟ་དགོས་མ་རེད་པ། ང་རང་ཚོའི་པཱ་ལགས་ཨ་མ་ལགས་ཡང་ཅིག་ཁ་ལོག་ཅིག་བལྟས་ཡོང་དུས་དང་པཱ་ལགས་ཨ་མ་ལགས་ཆུ་ཆང་མཆོད་ཀྱི་རེད་བསམ་བསམ་ཏིག་ཙེ་ཏིག་ཏིག་གསུང་གི་རེད་བསམ་བསམ་དེ་འདྲས་ཡོད་པ་ཡིན་ན་ད་ང་ཚོས་ང་རང་ཚོ་ད་ལྟ་ཅིག་བུ་བུ་མོ་ཚོ་ང་རང་ཚོ་སྐྱེས་དེ་མགྱོགས་ཀྱི་སོ་སོའི་ཤའི་ཤ་ཁུ་དང་ཁྲག་གི་ཁྲག་ཁུ་བྱས་དེ་མགྱོགས་ཀྱི་སྤུན་མང་པོ་ཡོད་རེད་པ། ང་ཚོ་ག་ཚད་ལ་སྤུ་གུ་གཉིས་བཙས་གསུམ་བཙས་གཅིག་བཙས་འདྲ་ང་ཚོ་གང་ག་ལ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དེ་ཕལ་ཆེར་སླེབས་དུས་ཕལ་ཆེར་བྱས་ད་ཕྲུ་གུ་ཕ་མ་རྐྱང་རྐྱང་གི་སོ་ཆགས་སྡོད་དུས་ད་ང་རང་ཚོའི་ངོས་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བཤད་ནས་རིགས་ཕུན་སུམ་ཚོགས་པ་ཟེར་བ་དེ་ང་ཚོས་ལག་ལེན་བཀལ་ཐུབ་ཀྱི་འདུག་གས། ཆོས་ཟེར་བ་དེ་འདི་རེད་བ། སྔ་མོ་རྒྱ་གར་ལ་ཡང་རིགས་ཀྱི་ནང་ནས་མར་དེད་ཡོང་དུས་རིགས་ཡག་ཤོས་ནང་གི་ཡག་ཤོས་དེ་བྲམ་ཟེའི་རིགས་དེ་ཡིན་གསུངས་པ་རེད། བྲམ་ཟེའི་རིགས་དེ་ཡག་ཤོས་ཡིན། བྲམ་ཟེའི་རིགས་དེ་ཡག་ཤོས་ཡིན་ཟེར་བྱས་ན་ལམ་དགོས་ཡག་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཁོ་གཅིག་སྐུ་དྲག་མི་དྲག་གི་རྒྱུད་རྩ་རེད། རྒྱལ་པོ་དང་བློན་པོ་དེ་འདྲ་གི་རྒྱུད་རྩ་རེད་དེ་ཟེར་གྱི་ཡོད་མ་རེད་ད། བྲམ་ཟེ་ཟེར་མཁན་དེ་རྐུ་མ་རྐུ་གི་ཡོད་མ་རེད། སྐྱག་རྫུན་བཤད་ཀྱི་ཡོད་མ་རེད། ཆང་རག་འཐུང་གི་ཡོད་མ་རེད། འདོད་ལོག་སྤྱོད་ཀྱི་ཡོད་མ་རེད། ཨ་ནི་སྲོག་བཅད་ཀྱི་ཡོད་མ་རེད། དེ་སོང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་དང་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་ཕེབས་ཡིན་པའི་ཁ་ཐུག་ལ་ཡང་སྐབས་དེ་དུས་ད་ཅིག་རིགས་རུས་ཀྱི་ནང་ནས་ངོམ་ངོམ་བྱས་བྱས་ཕ་གི་ཅིག་བྱེད་རྒྱུ་ཡོད་དུ་འཇོག་དེ་བྲམ་ཟེའི་རིགས་ཡིན་ཟེར་དེ་རེད་བ། བྲམ་ཟེའི་རིགས་ཟེར་ཡག་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ཡག་དེ་དང་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ཡག་དེ་ཡོན་ཏན་གྱི་ཆ་ནས་རྩ་ཆེན་པོ་ཡིན་ཟེར་ལབ་ཀྱི་འདུག་མ་གཏོགས་ཅིག་གི་མི་རྒྱུད་དེ་ཡག་ཡོད་སྐྱོང་གི་ཐོག་ནས་རྩ་ཆེན་པོ་རེད་ཟེར་དེ་ལབ་ཀྱི་མི་འདུག་བ། ད་ང་རང་ཚོས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་ཕ་མ་ཚོས་དེ་འདྲ་གནང་ཐུབ་ཀྱི་འདུག་གས། རྐུ་མ་མ་རྐུ་ཡག་དང་ཆང་རག་མ་འཐུང་ཡག་དང་སྐྱག་རྫུན་མ་ཤོད་ཡག་དང་འདོད་ལོག་མི་སྤྱོད་ཡག་དང་དེ་འདྲས་ཀྱི་ཚུལ་ཁྲིམས་དེ་འདྲ་ཡག་པོ་དེ་འདྲ་ང་ཚོས་བྱེད་ཐུབ་ཀྱི་འདུག་གས། དེ་བྱེད་ཐུབ་ཀྱི་འདུག་ན་ནི་ཁྱེད་རང་གི་པཱ་ལགས་ཨ་མ་ལགས་ག་རེ་ཡིན་ན་མིན་ན་དེ་ཁྱེད་རང་རིགས་བཟང་པོ་ཆགས། རིགས་བཟང་ས་ཆགས་རེད། ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡོད་དེ་འཇོག་གི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཟེར། འོ་ད་རིགས་ཀྱི་བུ་མོ་ཟེར་དེ་ཆགས། ཁྱེད་རང་ཨ་མ་ལགས་ཡིན་ན་ནི་རིགས་ཀྱི་བུ་མོ་ཆགས་པ་རེད། ཁྱེད་རང་པཱ་ལགས་ཡིན་ན་ནི་རིགས་ཀྱི་བུ་ཆགས་པ་རེད། འོ་ད་འདི་མེད་ཚར་བའི་གཞུག་གུ་ཨ་ནི་ང་ཚོ་གཅིག་གཅིག་གཅིག་གི་རྒྱུད་རྩ་ཡིན། གཉིས་གཉིས་ཀྱི་རྒྱུད་རྩ་ཡིན་ཟེར་ག་ཚད་ལབ་ག་བྱས་ནས་ནི་ཆོས་ལུགས་ཀྱི་ནང་ནས་མར་བཤད་ཞུ་ཡ། བཅོམ་ལྡན་འདས་ཀྱིས་བཤད་དུས་ཡ། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས་དོན་ཡག་གི་དེ་འདྲས་ཀྱི་རིགས་བཟང་པོ་ཟེར་དེ་དེ་ཀུན་ཏུ་སླེབས་ཀྱི་ཡོད་མ་རེད་ད། ད་པ་ཕ་གཅིག་གཅིག་གི་རྒྱུད་རྩ་རེད། ཨ་མ་ཉོག་ཉོག་ཉོག་གཅིག་གི་རྒྱུད་རྩ་རེད་ཟེར་ལབ་ཀྱི་ནི་མ་གཏོགས་གཅིག་གི་གཞན་དག་གི་དེ་ནི་དེ་ཡ་ཅང་མི་འདུག་ག། ང་ཚོ་གང་ག་སྐུ་དྲག་མི་དྲག་གི་རྒྱུད་རྩ་རེད། ང་ཚོའི་ཚེ་འདི་པ་ཕ་ཨ་མ་དེ་སྐུ་དྲག་མི་དྲག་མེད་ནའི་ལ་སྔོན་མ་དུ་སྐུ་དྲག་མི་དྲག་གི་སྤུ་གུ་སྐྱེ་བ་མཆོག་ཏུ་ལེན་ཚར། ང་ཚོ་རྒྱལ་པོའི་རྒྱུད་རྩ་རེད། ང་ཚོ་རྒྱལ་པོ་ལ་སྐྱེ་བ་མཆོག་ཏུ་ལེན་ཚར། དེ་ཙམ་གཅིག་ང་ཚོ་ཧ་ལས་ཡ་མི་འདུག་ག། དེ་སོང་ད་རིགས་ཕུན་སུམ་ཚོགས་པ་སྐྱེ་བ་ལེན་པ་སང་ང་ཚོ་པ་ཕ་ཨ་མ་ཚོས་སོ་སོའི་སྤུ་གུ་ང་རང་ཚོ་ཤའི་ཤ་ཁུ་དང་ཁྲག་གི་ཁྲག་ཁུ་སྤུ་གུ་ཆུང་ཆུང་དེ་ག་ལ་མ་སོ་སོའི་ངོས་ནས་མ་མིག་དཔེ་འདི་འདྲ་ཞིག་བསྟན་ཐུབ་ཀྱི་འདུག་ག་ཅིག་ལྟོས་ད། སྐྱག་རྫུན་ཤོད་ཡ་ཉུང་ཉུང་བྱས། ཨ་ནི་དོ་མི་ལ་ཕྲ་མ་རྒྱག་ཡག་སོང་དང་གང་བྱུང་མང་བྱུང་བཤད་ཀྱི་འདུག་ཡག་སོང་དེ་འདྲ་མ་བྱེད་བྱས། ལྷག་པར་དུ་མགོ་རྩ་བ་ཉིད་ནས་མ་ཚོས་པ་གཅིག་ལ་ཡང་གང་བྱུང་མང་བྱུང་བཤད་ཀྱི་འདུག་ཡག་དེ་ད་ཉུང་ཉུང་ཞིག་དགོས་ཀྱི་ཡོད་རེད། ང་ཚོ་མགོ་རྩ་བ་ཉིད་ནས་མ་ཚོས་པ་གཅིག་ལ་ཡང་འདྲ་མ་འདྲ་མང་པོ་ཞེ་པོ་བཤད་ཀྱི་བསྡད་པ་ཡིན་ན་ད་དེ་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཆགས་འགྲོ་གི་ཡོད་རེད་པ། ཡག་པོ་རྒྱུན་ནས་ཡོད་མ་རེད། འོ་ད་ང་ཚོ་ཕ་མ་ཚོས་འདི་ཡོང་གི་འདུག་གས་ཅིག་གཟིགས་ཤོག་ཨ། རིགས་ཕུན་སུམ་ཚོགས་པ་ཟེར་དེ་ཡོང་གི་འདུག་གས་ཅིག་གཟིགས་ད། དེ་ནས་ཨ་ནི་ང་ཚོ་སྦྱོར་བ་ཕུན་སུམ་ཚོགས་པ་ཅིག་དགོས་རེད་གསུངས་པ་ད། ད་འདིའི་སྦྱོར་བ་ཕུན་སུམ་ཚོགས་པ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྦྱོར་བ་ཕུན་སུམ་ཚོགས་པ་ཟེར་དུས་དུ་རྒྱུ་ནོར་བུ་ཕུན་སུམ་ཚོགས་པ་ཟེར་དེ་དེ་ཟེར་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དུ་ངས་ཞེ་དྲག་ཞུས་ཡིན་པ་ཁྱེད་རྣམ་པ་ལ་ཡ། ང་ཚོ་དཔལ་འབྱོར་ལ་ངོ་རྒོལ་བྱེད་མཁན་དེ་མ་རེད། དཔལ་འབྱོར་དགོས་མ་རེད་ཟེར་མཁན་དེ་མ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཡ་དཔལ་འབྱོར་ལ་བཀག་འགོག་བྱེད། དཔལ་འབྱོར་བསགས་མ་བསགས་རྡོག་པོ་གཅིག་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་དྲོ་མ་རང་ནས་ཚིག་དེ་འདྲ་མཐོང་མྱོང་ཡོད་མ་རེད། ཡིན་ན་ཡང་ད་ནང་ལོགས་ཀྱི་དཔལ་འབྱོར་ལ་དམིགས་ཏེ་ཡོད་པའི་ཆགས་ཞེན་དེ་ལྡོག་དགོས་རེད་ད་ཞེས། འདི་ཉུང་བཏང་དགོས་རེད་ད་ཞེས་འདི་གསུང་གི་ཡོད་རེད་མ་གཏོགས་ཅིག་ཕྱི་ལོགས་ལ་ཟ་རྒྱུ་དགོས་མ་རེད། གོན་རྒྱུ་དགོས་མ་རེད། འཐུང་རྒྱུ་དགོས་མ་རེད་ཞེས་འདི་ང་ཚོ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དེ་སོང་ང་ཚོ་འབྱོར་བ་ཕུན་སུམ་ཚོགས་པ་ཞིག་དགོས་རེད་གསུངས་པ་རེད་ད། ད་འབྱོར་བ་ཕུན་སུམ་ཚོགས་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཆོས་བྱེད་ཡག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཞིག་ད་བླ་མའི་ངོས་ནས་ཡིན་ན་ཡང་འདྲ། དཔེ་ཆའི་ངོས་ནས་ཡིན་ན་ཡང་འདྲ། སྡོད་སའི་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་གང་གི་ཆ་ནས་ཡིན་ན་ཡང་ཆོས་བྱེད་ཡག་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཞིག་དེ་ང་ཚོ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་སོང་ད་དེ་ལ་འབྱོར་ཕུན་སུམ་ཚོགས་པ་ཟེར་དེ་ད། ད་དེ་ནས་འདིའི་གཞུག་གུ་དེ་ག་རེ་ཕུན་སུམ་ཚོགས་པ་ཞིག་དགོས་རེད་ཟེར་ལབ་དུས་དུ་ཤེས་རབ་ཕུན་སུམ་ཚོགས་པ་ཞིག་དགོས་རེད་གསུངས་པ་རེད། ཤེས་རབ་ཕུན་སུམ་ཚོགས་པ་ཟེར་ལབ་ཡོང་དུས་དུ་ཡིན་ནའི་མ་བླ་མས་ཡིན་ནའི་མ་གསུངས་ཡོང་དུས་དུ་དབྱེ་འབྱེད་གཏོང་ཤེས་མཁན་ཞིག་འོ་འདིའི་དོན་དག་འདི་རེད་ཨ། ཕ་གིའི་དོན་དག་འདི་རེད་ཨ་ཟེར་གཅིག་དང་། ཨ་ནི་ང་ཚོ་ནམ་རྒྱུན་གཅིག་ཆོས་གྲོགས་ནང་ཕན་ཚུན་ལ་ཡིན་ན་ཡང་འདྲ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་མི་ཚེ་སྐྱེལ་བའི་ནང་ལ་བལྟས་སྡོད་དུས་ཡག་སྡུག་ག་རེ་ཡིན་མིན་དབྱེ་འབྱེད་གཏོང་ཤེས་མཁན་ཞིག་དགོས་ཀྱི་ཡོད་རེད། འོ་སྐད་ཆ་འདི་ཏག་ཏག་རེད། འདི་འདྲས་འདི་འདྲས་རེད། སྐད་ཆ་འདི་འདི་འདྲས་འདི་འདྲས་རེད་བྱས་ནས་ཕར་ཡིན་པ་ཡིན་པ་དང་མིན་པ་མིན་པ་བྱས་ནས་བཀག་སྟེ་ནང་དེ་ཏག་ཏག་གཏོང་ཤེས་མཁན་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ང་ཚོ་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་རྩ་བ་རྩོམ་ཡོད་པའི་དབུ་ཡི་གེ་ལ་ཡང་། ཨ་ནི་ཤེས་རབ་ཡོད་མཁན་གཅིག་ལ་ཡང་ངས་རྣམ་འགྲེལ་རྩ་བ་འདི་བརྩམས་པ་ཡིན་མ་གཏོགས་གཅིག་གིས་མི་ཤེས་རབ་མེད་མཁན་གཅིག་ལ་ངས་རྣམ་འགྲེལ་རྩ་བ་བརྩམས་མེད་གསུངས་འདུག་ག་དེ་ལ་ཕན་ཐོགས་ཀྱི་མ་རེད་གསུངས་འདུག་ག་ད་ག་ནང་བཞིན་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ལ་སོགས་པ་ད་ལྟ་ང་ཚོས་བཤད་སྡོད་ཡག་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བཤད་སྡོད་ཡག་གི་བཀའ་པོད་ལྔ་ཟེར་ཡག་དེ། དེ་ཐམས་ཅད་ལ་གང་གའི་དབུ་དེ་ག་རེ་རེད་ཟེར་ན་ཡོང་དུས་དུ་ཤེས་རབ་ཡོད་མཁན་གཅིག་གི་ཆེད་དུ་བརྩམས་ཤེས་རྒྱུ་ཡིན་ཞེས་ནས་རྗེ་བཙུན་བྱམས་མགོན་གྱིས་མངོན་རྟོགས་རྒྱན་ཐོག་མར་གསུངས་ཡོང་དུས་དུ་གསུང་གི་འདུག་ག་ཤེས་རབ་ཡོད་མཁན་ཅིག་ལ་ངས་བརྩམས་པ་ཡིན་ཟེར། ད་ཁོ་དབྱེ་འབྱེད་གཏོང་ཤེས་མཁན་ཅིག་ལ། འོ་འདི་འདི་རེད། ཕ་གི་ཕ་གི་རེད་ཟེར་ནས་ག་རེ་ཡིན་ནའི་ལས་གཅིག་པས་ང་ཚོ་བོད་པའི་སྐད་ཆ་ནང་གཅིག་ཡོད་རེད་པ། ར་མགོ་ལས་གཞོང་ང་ལུག་མགོ་ལས་གཞོང་ང་ཟེར་ནས་ག་རེ་ཡིན་ནའི་ལས་པས་ཆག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 ་ཟེར་དུས་གཉིས་སུ་དེ་མིན་པ་བྱས་ཏོག་ཙམ་བསམ་བློ་བཏང་ཀླད་པ་དཀྲུག་ཤེས་མཁན་ཅིག་དེ་འདྲས་ཅིག་ལ་ཡང་ཨ་ནི་མངོན་རྟོགས་རྒྱན་འདི་བརྩམས་པ་ཡིན་ཞེས་འདི་ཟེར་གྱི་འདུག་བ། དེ་ཕྱིར་དུ་ད་ང་ཚོ་འདི་ནས་མར་དཔེ་ཆ་ཁྲིད་དུས་ཡིན་ན་ཡང་འདྲ། ནམ་རྒྱུན་ང་ཚོ་འཚོ་བ་སྐྱེལ་བའི་ནང་ལས་ལེགས་ཉེས་ཀྱི་དབྱེ་འབྱེད་གཏོང་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། ལེགས་པ་ལེགས་པ་ཡིན་པ། ཉེས་པ་ཉེས་པ་ཡིན་པ། སྐད་ཆ་ཡིན་ནའི་ལས་ཤོད་རིགས་པ་ག་རེ་ཡིན་པ། ཤོད་མི་རིགས་པ་ག་རེ་ཡིན་པ། དེ་ང་ཚོས་དབྱེ་འབྱེད་གཏོང་ཤེས་མཁན་ཞིག་དགོས་རེད་ད། དབྱེ་འབྱེད་གཏོང་ཤེས་མཁན་ཞིག་དགོས་རེད། ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་སོ་སོའི་བསམ་བློའི་ནང་ལ་ཡོད་པ་དེ་དང་སོ་སོའི་བློ་ལ་ཤར་དུས་ཡང་ད་ག་རང་ཁྱེར་བྱས། ཨ་ནི་མི་གཞན་དག་ལ་ད་ག་ནང་བཞིན་བཤད་ན་སྐབས་དོན་གཉིས་གཅིག་འདུག་ག་ང་ད་དུང་སྦྱོང་མདོག་རེ་བྱས་པའི་ཞེ་པོ་བཤད་པའི་སྐད་ཆ་རེད། ཁྱི་ཁྲག་ལ་མ་དགའ་བ་ཞིག་དང་མི་རྒྱུ་ལ་མ་དགའ་བ་ཞིག་ག་པར་ཡོད་རེད་ཟེར་བྱས། མི་ཡིན་ན་དེ་འདྲས་ཡིན་པའི་ཁྱབ་ཤག་ཤག་ཅིག་གི་ཐོག་ནས་མི་ཡིན་ཚད་ལོ་གང་ག་དེ་འདྲས་ཡིན་པའི་བཟོ་ཅིག་ང་ཚོ་བསམ་བློ་གཏང་གི་སྡོད་ཡ་གཅིག་ཡོད་རེད་པ། སོ་སོའི་བསམ་བློའི་ནང་ལ་ལྟ་བ་གཅིག་དང་བསམ་ཚུལ་གཅིག་འཁྱེར་བྱས། དེ་མི་ཐམས་ཅད་ལོ་གང་ག་སྒང་ལ་མར་བཀབ་བྱས་གང་ག་དེ་འདྲས་རེད་བྱས་ནས་ལབ་ཀྱི་བསྡད་པ་ཡིན་ན། ཨ་ནི་ང་ཚོ་ཏག་ཏག་སྡོད་ཀྱི་ཡོད་མ་རེད་གསུངས་པ་རེད་པ། ང་ཚོ་གཏམ་ལས་ཆོག་འདོད་ཡོད་པ། ཁྱི་ཉལ་སྡོད་དུས་ཁོ་རའི་སྣ་ཁུང་དེ་ཁོ་རའི་རྐུབ་ཡོད་ས་དེ་ཚུར་བསྐྱལ་བྱས་ཉལ་བསྡད་ཀྱི་ཡོད་རེད་བཤད་པ་རེད། ཨ་ནི་ཁོ་རས་མར་བཏང་ཤེས་རྒྱུ་གི་དྲི་མ་དེ་ཁོ་རང་ཡང་ཁ་བྱས། ཨ་ནི་རོགས་པས་ཡར་ལངས་དགོས་ཟེར་ལབ་དུས་ད་ལངས་དང་མ་ལངས་མི་འདུག་རྒྱལ་ཁམས་དྲི་མས་རུལ་ཤག་ཟེར་ནས་དེ་འདྲས་ཟེར་གྱི་ཡོད་རེད། དེ་ང་ཚོ་ལ་རྒྱུན་མང་ཤག་བསམ་བློ་དང་ད་ག་རེད་ད། བསམ་བློ་དངོས་གནས་རྒྱུན་གཏང་གི་ཡོད་མ། གཅིག་དོན་དེ་གཅིག་བཤད་ཀྱི་འདུག་ན་བཤད་ཆོག་ཆོག་ཅིག་ད་དོན་དེ་ཕི་ན་གཅིག་བཤད་ཀྱི་འདུག་ན་བཤད་ཆོག་མ་གཏོགས་འདི་ཤོད་རིགས་ཀྱི་རེད། འདི་ཤོད་རིགས་ཀྱི་མ་རེད་བསམ་བསམ་ང་དེ་འདྲས་ཀྱི་ལེགས་ཉེས་ཀྱི་དབྱེ་འབྱེད་ཀྱི་རྩལ་རེ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་སང་ང་ཚོའི་གྲས་ཀྱི་ཕལ་ཆེར་ཅིག་ག་རེ་ཆགས་འདུག་ཟེར་ན་རླུང་བུ་ཆུ་སྣ་གར་ཁྲིད་ཡིན་ས་འདི་ཆགས་འདུག་ད། ཆུ་ག་པར་ཁྲིད་ནས་དེར་འགྲོ་མཁན་ཅིག་ང་རང་ཚོ་ཆོས་གྲོགས་ནང་ཕན་ཚུན་གྱི་ནང་ནས་ཆོས་གྲོགས་སྤོ་ཁ་བདེ་བོ་རྨོ་ཁ་བདེ་བོ་ཨ་ཅག་ཁ་བདེ་བོ་ཅོག་ཁ་བདེ་བོ་ཞིག་འདུག་ན། དེ་ག་པར་ཁྲིད་ཁྲིད་རེད། དེ་རྫུན་པ་ག་པར་བསྟན་ནས་ལས་ཁྱེད་རང་གི་ཤར་རེད་ཟེར་ཡ་ཆགས་འདུག་རེད་པ། ཁྱེད་རང་གི་ཀླད་པ་དཀྲུགས་བྱས་ག་འདྲ་ཡིན་མིན་རྩ་བ་ཉིད་ནས་ང་ཚོ་མགོ་ཚོས་ཀྱི་མི་འདུག་ག་དེ་སོང་ད་རྗེ་རིན་པོ་ཆེ་གིས་ཤེས་རབ་ཕུན་སུམ་ཚོགས་པ་དེ་གལ་ཆེན་པོ་ཞེ་པོ་འདུག་གསུངས་པ་རེད་ད། ད་ནང་པ་སངས་རྒྱས་པའི་ཆོས་ལུགས་ཤིག་འདུག་ཨ། ངས་ཁྱེད་རང་རྣམ་པ་ཞེ་དྲག་ཞུས་ཡིན་པ། ང་ཚོ་སྐད་ཆ་རྙིང་པ་རྙིང་རྐྱང་ཡིན་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་འདི་ཀླད་པ་དཀྲུགས་ནས་བསམ་བློ་གཏང་གི་གཏང་གི་བྱེད་ཡག་གི་ཆོས་ལུགས་ཅིག་རེད་མ་གཏོགས་ཅིག་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་བྱེད་ཡག་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་སྡུག་རུས་སུ་ཚ་ཡོད་ནས་ལས་ཉམས་མྱོང་ཡག་གི་ཡོད་རེད། ཕན་ཐོགས་ཆགས་འདི་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་དེ་མི་བསམ་བློ་གཏོང་ཐུབ་མཁན། མི་ཀླད་པ་ཡོད་མཁན། མི་རྣམ་དཔྱོད་ཡོད་མཁན། མི་མི་ལ་སིལ་བུ་ཀླད་པ་ཞེ་དྲག་དཀྲུགས་ཤེས་ཀྱི་འོ་འདི་འདྲས་ཀྱི་བྱེད་ཐུབ་ཡག་ཅིག་དང་འདི་འདྲས་ཀྱི་ཅིག་བྱེད་ཡག་གི་ཆོས་ལུགས་ཆགས་ཡོད་རེད་མ་གཏོགས་ཅིག་གི་མི་ཀླད་པ་རྩ་བ་ཉིད་ནས་མེད་དུ་འཇོག་བ་ཕྱུགས་ཀྱི་བཟོ་ཅིག་གི་དེ་བྱེད་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་རེད། ང་རང་ཚོ་སོ་སོ་སོ་ལ་མི་ཚེ་དུས་རིང་གི་ནང་ལ་མར་བལྟས་བསྡད་པའི་ཁ་ཐུག་ལ་ད་ག་རང་བྱུང་ང་། སྔོན་མ་ང་ཚོ་གཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་གསུང་ཆོས་ཞུ་ཡ་མེད་པ། ད་ག་ནང་བཞིན་གྱི་གཅིག་གིས་མཛད་འཕྲིན་འདྲ་མ་འདྲ་མ་ཉན་པའི་ཁ་ཐུག་ལ་བལྟས་ཡོང་དུས་ད་ང་ཚོས་ཆོས་ཡིན་མདོག་མདོག་བྱས་ནས་མང་པོ་བྱས་པ་རེད་དེ། གཞུག་གུ་ཕྱིས་སུ་ང་ཚོ་བལྟས་བསྡད་པའི་ཁ་ཐུག་ལ་ཡང་ད་ཕྱི་ནང་གང་ཡང་ལ་མ་ཐེབས་པའི་ཁ་སང་ང་ཚོ་ཟིན་ཡག་གི་ཉུང་རུང་པའི་བཟོ་བྱས་བྱས་བསྡད་འདུག་ག་ཕར་སྐྱེས་པ་ཡིན་ཟེར་ཟེར་ཡ་མེད་པ་བྱས། ཚུར་བུད་མེད་ཡིན་ཟེར་ཟེར་ཡ་མེད་པ་བྱས། ད་སྐད་ཆ་རེད་དེ་མིའི་སྐད་ཆ་དེ་བཤད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ག་གེ་ཁུངས་ལ་མ་ཐེབས་པ་བྱས་བྱས། ང་ཚོས་ད་ལྟ་དཔེ་ཐོག་ནང་པ་སངས་རྒྱས་པའི་ཆོས་ལུགས་ཤིག་དང་འདིར་ད། བྱས་ཙང་ང་ཚོ་ཀླད་པ་ཏོག་ཙམ་དཀྲུག་ཤེས་པ་ཅིག་དགོས་རེད། ཀླད་པ་ཏོག་ཙམ་དཀྲུག་ཤེས་པ་ཅིག་སྔ་མ་རྒན་རིན་པོ་ཆེ་ཞེ་དྲག་གསུང་གི་ཡོད། རྒན་རིན་པོ་ཆེ་དཔེ་ཁྲིད་ས་ཞེ་དྲག་གསུང་གི་རེད། ད་དཔེ་ཆའི་དོན་དག་མང་གཏིང་ཟབ་པོ་ཅིག་དང་ཤུགས་ཆེན་པོ་ཅིག་ལ་མར་སླེབས་ཡོང་དུས་དུ་ད་མང་ཆེ་སོ་སོས་བསམ་བློ་བཏང་འགྲོ་རྒྱུ་རེད་བ། སོ་སོས་བསམ་བློ་བཏང་བྱས་པའི་བསམ་བློ་ཤུགས་བཏང་དགོས་ཀྱི་ཡོད། བསམ་བློ་ཞེ་པོ་དང་ཀླད་པ་ཞེ་དྲག་དཀྲུག་བྱས། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་བསམ་བློ་ཞེ་པོ་གཏོང་རྒྱུ་ཡོད་ཀྱི་ཆོས་ལུགས་ཤིག་རེད། བྱས་ཙང་དེ་རིང་ཁ་སང་ཚན་རིག་པ་ཟེར་མཁན་མགོ་སེར་དེ་ཚོ་དང་མཁས་པ་ཆེན་པོ་དེ་འདྲ་གིས་ནང་པ་སངས་རྒྱས་པའི་ཆོས་ལ་བསྟོད་བསྔགས་བཏང་ཡག་གི་རྒྱུ་རྐྱེན་གཅིག་རང་ཡོད་རྒྱུ་དེ་འོ་འདི་རེད་པ། ག་ཟེར་འདི་ལ་བསམ་བློ་གཏོང་ཡག་ཞིབ་ཅིག་འདུག་ག་ཟེར་ན་ཆོས་ལུགས་དེ། བསམ་བློ་རྩ་བ་ཉིད་ནས་མ་བཏང་པ་ད་ག་ཅིག་བླ་མ་ལ་སྐྱབས་ཞུ་བ་སངས་རྒྱས་སྐྱབས་ཞུ་བ་འདི་རེད་མི་འདུག་ཆོས་ལུགས་འདི་ཆོས་ལུགས་གཞན་དག་དང་མ་འདྲ་གི་བསམ་བློ་ཞེ་པོ་ཅིག་གཏོང་ཡག་ཡོད་རྒྱུ་གི་ཆོས་ལུགས་ཅིག་རེད་ཤག་རྒྱུ་མཚན་ཞེ་དྲག་རྩད་གཅོད་བཏང་ཡོད་རྒྱུ་གི་ཆོས་ལུགས་ཅིག་རེད་ཤག་ང་ཚོ་དཔེ་ཆ་ཞུ་བ་མང་ཅིག་གཏིང་ཟབ་པོ་རེ་ཞིག་ཆགས། ཨ་ནི་དཔེ་ཆ་དཀའ་ལས་ཁག་པོ་ཞིག་མར་ཆགས་འདུག་ད་ང་ཚོ་རྒན་རབས་ཅིག་དགོས་དུས་སྡུག་སྐད་ཏིག་ཏིག་རྒྱག་གི་ཡོད་རེད། འོ་ད་དཔེ་ཆ་ཤེས་ས་མ་རེད། ད་ཧ་ལམ་མགོ་བཏགས་ཞུ་ཡ་རྩིས་རྒྱག་གི་ཡོད་རེད། ད་སོ་སོ་ལ་རྣམ་དཔྱོད་དང་ཅིག་ཤེས་རབ་དང་ཅིག་ཀླད་པ་ཟེར་ཅིག་རིག་པ་ཟེར། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡ་རིག་པ་རིག་པ་ཟེར་རེད། ང་ཚོ་ནམ་རྒྱུན་ཁ་སྐད་ལ་རིག་པ་ཡིན་ན་ཟེར་བསྡད་ཀྱི་ཡོད་རེད། དེ་ཡོད་ན་ནི་དཔེ་ཆ་ཡག་པོ་ཤེས་ཀྱི་རེད། དེ་མེད་ན་ནི་དཔེ་ཆ་ཡག་པོ་ཤེས་ཀྱི་མ་རེད། ད་ཐུག་ས་གང་ག་རིག་པ་ཡོད་མེད་ལ་ཐུག་ཏུ་ཡོད་རེད་ཟེར་ནས་འོ་དེ་གསུང་གི་འདུག་བ། ད་དེ་རིག་པ་ཟེར་དེ་ང་ཚོ་ནམ་རྒྱུན་རིག་པ་ཟེར་དེ་དེ་རིང་འདིར་ག་རེ་བཤད་འདོད་ཟེར་ན་རིགས་གཟུགས་མཆོག་དང་དབང་ཕྱུག་ཤེས་རབ་དང་ཟེར། ཤེས་རབ་ཟེར་སྐད་ཆ་དེ་རེད་ད། ད་ང་ཚོ་ཀླད་པ་ཏིག་ཙམ་དཀྲུག་དགོས་ཀྱི་ཡོད་རེད། བསམ་བློ་ཏིག་བཏང་དགོས་ཀྱི་ཡོད་རེད། ཁ་སང་ཁ་ཉིན་ང་ཚོ་ལས་འབྲས་སྐོར་ལ་སྐད་ཆ་ཞེ་དྲག་ཞུས་པ་རེད། འོ་འདི་གཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ཤེས་རབ་དེ་ཕུན་སུམ་ཚོགས་པ་ཞེ་པོ་ཅིག་དགོས་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོ་ནད་མེད་བདེ་ཐང་ཅིག་དགོས་ཀྱི་ཡོད་རེད། དངོས་གནས་སྐྱེ་ས་དེ་གཅིག་ཕ་མ་གཅིག་བཟང་རྒྱུད་ཕ་མ་བཟང་པོ། ཕ་མ་ཆོས་དང་ལྡན་པ། ཕ་མ་ཆོས་ལ་ལག་ལེན་སྐྱེལ་མཁན། ཆོས་ད་གང་སུ་ཆོས་དོན་རྩེ་ལ་འཁྱེར་བྱས། ཆོས་དེ་གཅིག་དེ་རིང་ཁ་སང་ང་ཚོ་གཅིག་མིའི་དཀྱིལ་ལ་ཕར་འགྲོ་ཡག་གི་བལ་ཟིལ་སོ་རེ་བྱས་བྱས་ཁ་ལ་བཏགས་སྡོད་ཡག་གི་དེ་འདྲས་ཀྱི་ཆོས་དེ་འདྲས་མིན་པ་བྱས། ཆོས་དངོས་གནས་པའི་ཕ་མ་ཆོས་ལག་ལེན་ལ་སྐྱེལ་མཁན་སེམས་ཀྱི་གཏིང་ནས་ཆོས་བྱེད་དེ་ཉིད་ཀྱི་ཕ་མ་དེ་འདྲས་ཀྱི་རྒྱུད་རྩ་ལ་སྐྱེས། ཨ་ནི་རྒྱུ་ནོམ་པ་ལ་བྱས་འོ་ཙམ་ཡོད་པ་བྱས། ཨ་ན་ཨ་མ་ཁོ་རའི་བཀའ་དྲིན་གྱི་དབང་གིས་ང་ཚོ་ད་ལྟ་ཅིག་ཁ་མིག་ཚང་ཚང་དངོས་གནས་དཔེ་ཆའི་ནང་ལ་འདི་འདྲས་གསུངས་གསུངས་བཞག་ལ་འདི་དངོས་གནས་རེད་འདུག་ཨ། ང་ཚོ་ད་ལྟ་ཅིག་གདོང་དང་དེ་ཚོ་གང་ག་ལ་ཅིག་འདུག་ཨ། དམར་འབྱར་གྱི་སུ་འདྲ་ད་ཅིག་རྐང་པ་ལག་པ་ཀྱོག་ཀྱོག་འདྲ་ད་ག་གེ་མེད་པ་བྱས་བྱས་ད་ལྟ་ཁ་མིག་དེ་ཚོ་གང་ག་ཚང་ཚང་རུག་རུག་བྱས་ནས་སྡོད་ཐུབ་ཡག་འདི་ཨ་མ་ས་འདི་གཅིག་པོ་བཀའ་དྲིན་རེད་འདུག་ཨ། ཨ་མས་སྲུང་སྐྱོབ་ཞེ་པོ་བྱས་སོང་ང་། ངས་སྐད་ཆ་རྙིང་པ་ཡིན་པ་ཞེ་དྲག་ཞུས་ཚར་ཡིན་པ། གལ་སྲིད་ཨ་མ་ཟེར་ཡག་དེ་མེད་ན་ང་ཚོ་ཆུང་ཆུང་སྒང་ལ་འདུག་ཆུ་ཚ་པོ་ལ་ལག་པ་འཐམས་ཤོར་རེད། སེ་བན་ལ་ལག་པ་འཐམས་ཤོར་རེད། བྱམས་བརྩེ་དུ་བ་ལག་པ་འཐམས་ཤོར། ད་འདྲ་མ་འདྲ་བཅོ་བརྒྱད་བྱས་ཤོར་རེད། ད་ཚོད་ཕལ་ཆེར་ད་ཚང་ཚང་རུག་རུག་ཕལ་ཆེར་བསྡད་ཤོར་མ་རེད། ཡང་མིན་ན་རྐང་པ་ཀྱོག་ཀྱོག་ཆགས་ཐོན། ཡང་མིན་ན་ལག་པ་ཀྱོག་ཀྱོག་ཆགས་ཐོན། ཡང་མིན་ན་གདོང་ལ་འདུག་རྦད་དེ་དམར་འབྱར་གྱི་བྱ་ཉིན་མེད་པ་ཁོར་ཆགས་ཐོན་རེད་པ། ད་ཨ་མས་གཅིག་ནས་སྐྱབས། གཉིས་ནས་སྐྱབས། གསུམ་ནས་སྐྱབས། ག་ས་ག་ནས་སྐྱབས་བྱས། ད་ད་ལྟ་མིའི་དཀྱིལ་ལ་ཡང་གཟར་ཁོག་དེ་བསྟན་བྱས་འགྲོ་ཐུབ་ཡག་ཡོད་ཚོད་རེད་ཅེས་ཨ་མ་ཁོ་རང་གི་བཀའ་དྲིན་མ་གཏོགས་མི་འདུག་ག་ད་པཱ་ལགས་ཚོས་ངས་ཏིག་ཙི་ཏིག་ཙི་སྐྱབས་ཞུས་དང་བསམ་ཡག་ཞིག་རེད་བ། ད་དུང་གང་ག་ཨ་མའི་བཀའ་དྲིན་རེད། བྱས་ཙང་ང་ཚོ་ཡག་པོ་བསམ་གཏོང་དང་། ད་དེ་རིང་ཁ་སང་ང་ཚོ་གཅིག་དངོས་གནས་མིའི་དཀྱིལ་ལ་ཡང་ཅི་མི་གཟར་ཁོག་དེ་བསྟན་བྱས་འགྲོ་ཐུབ་ཡག་རེད་དེ། ཨ་མ་ཁོ་ན་ཨ་ལས་གཞན་དག་གི་ཡོན་ཏན་དང་སྤྱོད་པ་དང་ཅོག་ཉོ་ཁོ་ཕར་གཡུག་ཤོག་ཁ་མིག་ཚང་ཚང་རུག་རུག་བྱས་ནས་དབང་པོ་ཀུན་ཚང་བྱས་སྡོད་ཐུབ་ཡག་དེ་ཨ་མ་ས་འདི་བཀའ་དྲིན་རེད་ད། དེ་སོང་ད་ང་ཚོ་ཁ་མིག་ཚང་ཚང་བྱས་ཆགས་བསྡད་ཡོད་རེད་པ། ད་འདི་གས་གང་ག་ཚང་དུས་ནས་གཟུགས་པོ་ལ་རྟག་པར་ཞིག་ནད་ན་ཚ་འཁྱེར་བྱས། དེ་རིང་ཅི་ཅི་ཅི་ན་ཤག་སང་ཉིན་སྨྱོ་སྨྱོ་སྨྱོ་ཞིག་ན་ཤག་སུ་སུ་ད་ང་ཚོ་ག་གེ་ཡོང་གི་མ་རེད། ཟླ་བ་གསུང་ཆོས་ལ་ཡང་སྡུག་རུས་རྒྱབ་བྱས་སྡོད་ཐུབ་རྒྱུ་ཕར་བཞག་བྱས། ཁྱིམ་ཚང་ནང་ལ་མ་ཎི་དམིགས་བརྩེ་མ་ཆུ་ཚོད་སྐར་མ་ཕྱེད་ཀ་ཙམ་ཞིག་ཙོག་དགོས་བྱུང་ན་ལས་ད་དཀའ་ལས་ཁག་པོ་རེད་པ། ང་ནད་པ་ཡིན། ང་རྐང་པ་བརྐྱང་ཐུབ་ཀྱི་མི་འདུག་རྐང་པ་བསྐུམ་ཐུབ་ཀྱི་མི་འདུག་ཙོག་ཙོག་བྱས་སྡོད་ཐུབ་ཀྱི་མི་འདུག་གློ་རྒྱབ་ཀྱི་འདུག་གོམ་པ་རྒྱག་ཐུབ་ཀྱི་མི་འདུག་འོ་ད་དེ་འདྲ་ཅིག་ལ་ག་ཕྱིན་སོང་ན་ད་ང་ཚོ་ཆོས་སེམས་ཐག་འདུག་ག་ཨ་ལས་ཆོས་ཕར་བཞག་ནས་ཚེ་འདི་ག་གི་ལྟོ་གོས་ཀྱི་དོན་དག་དེ་དཀའ་ལས་ཁག་པོ་ཆགས་མ་སོང་ངས། དེ་སོང་ནད་མེད་བདེ་ཐང་ཟེར་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ད། བྱས་ཙང་ཁ་སང་ཁ་ཉིན་ང་ཚོ་བཤད་ཡོང་དུས་གཟུགས་པོ་ལ་བདག་པོ་རྒྱག་རོགས་གྱིས་ཟེར་བ་རྒྱུ་མཚན་འོ་དེ་རེད། གཟུགས་པོ་བདེ་པོ་ཞེ་པོ་བྱས་ན་ཆོས་དེ་རླབས་ཆེན་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད། གཟུགས་པོ་བདེ་པོ་ཞེ་པོ་ཅིག་མེད་ན་ཆོས་རླབས་ཆེན་པོ་འདི་ཐོག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་གཟུགས་པོ་ཚུར་སྐྲག་ག་ང་རེ་བྱས་ན་ང་ཚོ་དགོང་ཟས་བྱས་ཆོག་གི་ཡོད་རེད། ཤ་བཅད་ཆོག་གི། ཐེག་ཆེན་གསོ་སྦྱོང་ལེན་ཆོག་གི་ཡོད་རེད། གང་ག་བྱེད་ཐུབ་ཀྱི་ཡོད། ཕྱག་ཡང་ཉི་མ་རེ་བརྒྱ་ཙམ་500་ཙམ་སྟོང་ཕྲག་གཅིག་གཉིས་འདྲ་དེ་འདྲ་བཙལ་ཐུབ་ཀྱི་ཡོད་རེད། ད་གཟུགས་པོ་བྱས་ན་ག་གེ་བྱེད་ཡ་མི་འདུག་ག་དགོང་ཟས་བྱེད་ཡ་མི་འདུག་ག་ཐེག་ཆེན་གསོ་སྦྱོང་བྱེད་ཡ་མི་འདུག་ག་ཤ་བཅད་ཡ་མི་འདུག་ག་གང་ག་ཀླད་བྱས་སྡོད་ཀྱི་ནི་མ་གཏོགས་ཅིག་གི། བྱས་ཙང་ཁོ་ནད་མེད་བདེ་ཐང་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ག་རྒྱུ་མཚན་དེ་འདྲས་སོང་ཙང་རྗེ་རིན་པོ་ཆེ་གིས་ད་དུང་ཐུགས་སྨོན་གནང་ཡ། རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་། ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཞེས་ནས་སྨོན་ལམ་དེ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། འོ་ད་འདི་གའི་གང་ག་རིགས་ཕུན་སུམ་ཚོགས་པ། འབྱོར་ཕུན་སུམ་ཚོགས་པ། དབང་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ། གཟུགས་ཕུན་སུམ་ཚོགས་པ། ད་ཚེ་ཕུན་སུམ་ཚོགས་པ། བདེ་ཐང་ཕུན་སུམ་ཚོགས་པ་ཟེར་ནས་ཕུན་སུམ་ཚོགས་པ་བདུན་འདུག་ག་དེ་ལ་མཐོ་རིས་ཀྱི་ཡོན་ཏན་བདུན་ཟེར། ད་དེ་ང་ཚོ་ཆོས་ཅིག་བྱེད་པ་ལ་ཡང་ངེས་པར་དུ་ཚང་དགོས་ཡག་གི་ཆ་རྐྱེན་བདུན་པོ་འདི་ད། དེ་གའི་གང་ག་ཚང་ཐུབ་པ་བྱས་ན་ཡག་པོ་ཞེ་པོ་འདུག་ག་དཔེར་ན་རྗེ་བཙུན་མི་ལའི་སྐུ་གཟུགས་འདི་དང་ང་ཚོའི་གཟུགས་པོ་གཉིས་པོ་འདི་ཁྱད་པར་ཞེ་པོ་ཅིག་འདུག་ག་ང་ཚོ་ད་ལྟ་དེ་གཅིག་མཐུག་པོ་ད་ག་ལམ་ཞིག་དོང་བསྡད་པའི་ཁ་ཐུག་ལ་འཁྱག་གི་ཡོད་རེད། རྗེ་བཙུན་མི་ལ་དངོས་གནས་དཔེ་གང་གི་དཀྱིལ་ལ་ཡང་ག་གེ་ཅིག་ཆུ་རས་ཀྱི་སོ་ཅིག་ཅིག་ད་ངོ་ཚ་སྒྲིབ་ཡག་གི་སོ་ཅིག་དོམ་སྒྲིབ་ཡག་གི་སོ་ཅིག་དེ་འདྲས་ཅིག་མ་གཏོགས་ག་གེ་མེད་པ་སྡུག་རུས་རྒྱག་ཐུབ་ཀྱི་འདུག་ག་བྱས་ཙང་བླ་མ་དེ་ཚོའི་གྲས་ཀྱི་དང་པོ་ནས་ཅིག་སྐྱེ་བ་སྔ་མ་ལ་ཡང་ཧུར་ཐག་པ་ཐག་ཞེ་པོ་ཅིག་བྱས་པའི་འབྲས་བུ་རེད་ཅེས་ལ་ག་འདྲ་བྱས་ནས་རྒྱུན་འགྲོ་གི་ཡོད་མ་རེད། ཨ་ནི་ང་ཚོ་རྒྱལ་རིན་པོ་ཆེ་ལྟ་བུ་ཅིག་ལ་ཆ་མཚོན་ན་སྐུ་ཚེ་ཧྲིལ་པོ་ཁོ་ན་ལ་ཡང་དགོངས་དཔྱད་གནང་བ་རེད། ཧ་ལས་པའི་སྡུག་རུས་ཤུགས་ཆེན་པོ། ད་ང་ཚོ་ད་ལྟ་ཏིས་ཟེར་དཔེར་ན་རྒྱལ་རིན་པོ་ཆེ་ལྟ་བུ་ཆ་མཚོན་ན་སྐུ་ཚེ་ཧྲིལ་པོ་ལ་ཡང་ཚུལ་ཁྲིམས་ཆོས་གོས་ཡོད་མ་རེད། སྐུ་ཚེ་ཧྲིལ་པོ་ལ་དགོངས་དཔྱད་གནང་བ་རེད། ད་ང་ཚོ་ཉི་མ་གཅིག་གཉིས་གཅིག་ཤ་བཅད་ས་ཁ་ཐུག་ལས་རྣམ་ཅོག་ནས་སྐྱེ་སྐྱེ་གི་པད་མོ་ན་གི་གཅིག་ད་དུས་ནས་རྩ་ཕར་བལྟས་དུས་ད་ལྟ་བརླག་ཡོད་ཚ་པོ་ཞེ་པོ་ཅིག་རེད་པ། ངས་འདི་ཉིད་ཞལ་ལྕེ་དང་སྦྲགས་ནས་ཞུས་ཡིན་པ། ཨ་ནི་མི་རྒན་གྱི་བརླག་ཡོད་བཤད་དུས་ད་ཁག་པོ་ཞེ་པོ་ཅིག་རེད། ད་བཀོལ་བས་མ་བྱུང་། ཨ་མའི་པ་ཕ་དང་ཨ་མ་མི་ཨ་མ་ཨམ་ཅོག་ནང་ནས་སྐད་རྒྱག་གི་ཟེར་ན་ད་ཁ་ཚུར་མར་གཏོར་གི་ཡིན་ད་ཟེར་ལབ་པས་མ་བྱུང་། ཐབས་ཤེས་མི་འདུག་ཨ། ད་གཅིག་བརླག་ཡོད་ཚ་པོ་ཅིག་ཡོད་རེད། ད་གཟུགས་པོ་དེ་བྱས་ན་ང་ཚོ་ཕར་བལྟས་སྡོད། ད་དངོས་གནས་ཀྱི་གཅིག་དམ་ཆོས་བྱེད་མཁན་དང་ཆོས་རྒྱག་མཁན་སྡུག་རུས་ཐུང་ངུ་ཤེས་པས་ང་ཚོ་གཟུགས་པོ་ཅིག་རྒྱུན་ནས་ཡོང་མ་རེད། ད་ང་ཚོས་ག་རེ་བྱས་སོང་རྐྱང་ལ་བཏང་ཚར་རེད། ད་ཡར་དེ་ཅིག་གོམ་པ་རྒྱག་མཁན་ནི་དབུགས་ཧལ་གི་རེད། ཁྱད་མཚར་ཞེ་པོ་བཟོས་ཚར་རེད། འོ་ད་དེ་རེད། ད་འདི་གའི་གང་ག་ཚང་པོ་ཅིག་དགོས་རེད་གསུངས་པ་རེད། ད་འདི་གའི་གང་ག་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཤོག་ཨ། འདི་གའི་གང་ག་རྒྱུ་མེད་རྐྱེན་མེད་ཅིག་གི་ཐོག་ནས་འདི་གའི་གང་ག་ཡོང་ཡ་ཡོང་མ་རེད་ད། རྒྱུ་མེད་པ་རྐྱེན་མེད་པར་ཅིག་གི་སྟེང་ནས་འདི་གའི་གང་ག་ཚང་ཡ་དེ་འདྲའི་རྩ་བ་ཉིད་ནས་ཡོང་མ་རེད། ད་ད་ལྟ་ང་ཚོ་གོང་ལ་བཤད་ཞོག་གི་རིགས་གཟུགས་སྐྱོང་དང་དབང་ཕྱུག་ཤེས་རབ་དང་ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཟེར་གི་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་འདུག་ཨ། དེ་འདྲའི་བདུན་པོ་འདི་གས་ཅིག་ཡག་པོ་ཅིག་ཚུར་ཡོང་བར་བྱེད་པ་ལ་ཡང་ངེས་པར་དུ་ག་རེ་དགོས་རེད་ཟེར་དུས་ཁོ་རྒྱུ་ལ་བརྟེན་དགོས་འདུག་ཨ། ང་ཚོ་ད་ལྟ་ག་རེ་ཟེར་དུས་དང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་བཤད་པའི་སྐབས་ཡིན་པ། རྒྱུ་རྐྱེན་འདི་དང་འདི་ལྟ་བུ་ལ་བརྟེན་ནས་འདི་དང་འདི་ལྟ་བུ་ཞིག་ཡོང་གི་རེད། རྒྱུ་རྐྱེན་འདི་དང་འདི་ལྟ་བུ་ལ་བརྟེན་ནས་འདི་དང་འདི་ལྟ་བུ་ཞིག་ཡོང་གི་རེད་བྱས་ནས་སྐད་ཆ་འདི་བཤད་པའི་སྐབས་ཡིན་པ། དེ་སོང་ད་ལྟ་ང་ཚོས་རེ་བ་བརྒྱབ་སྡོད་ཡག་གི་རིགས་ཕུན་སུམ་ཚོགས་པ། འབྱུང་བ་ཕུན་སུམ་ཚོགས་པ། དབང་ཕུན་སུམ་ཚོགས་པ། ཤེས་རབ་ཕུན་སུམ་ཚོགས་པ། གཟུགས་ཕུན་སུམ་ཚོགས་པ་ཟེར་དེ་ཚོ་གང་ག་ཡོང་བར་བྱེད་པ་ལ་ཡང་ཁོ་ཡོང་བྱེད་ཀྱི་རྒྱུ་ལ་འབད་དགོས་འདུག་བ། ཡོང་བྱེད་ཀྱི་རྒྱུ་ཅིག་ང་ཚོས་རྩ་བ་ཉིད་ནས་མ་བསྒྲུབས་པ་ཡིན་ན་རྒྱུ་མེད་པ་རྐྱེན་མེད་པ་ཅིག་ལ་ཡང་འབྲས་བུ་འགྲུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་མ་རེད་པས། ཁ་སང་ཁ་ཉིན་ང་ཚོས་ཞེ་དྲག་བཤད་ཚར་ཡིན་པ། ཕྱི་ལོགས་ཀྱི་མིག་གིས་མཐོང་ཡག་ལྟ་བུ་ཅིག་ལ་ཆ་མཚོན་པ་ནས་ལས་དུ་བ་ཅིག་རྒྱག་དགོས་ཀྱི་འདུག་ན་མེ་བཏང་དགོས་ཀྱི་མ་གཏོགས་ཅིག་གིས་མེ་རྩ་བ་ཉིད་ནས་མ་བཏང་བ་ཅིག་ལ་དུ་བ་རྒྱག་གི་རེད་ཟེར་དེ་ཡོང་གི་མ་རེད་ད། དེ་ནས་བཤད་ན་ད་ད་ལྟ་ང་ཚོས་རེ་བ་བརྒྱབ་སྡོད་ཡག་ད་ལྟ་འཇམ་དབྱངས་བླ་མས་ཐུགས་སྨོན་གནང་ཡག་གི་རིགས་གཟུགས་འབྱོར་དང་དབང་ཕྱུག་ཤེས་རབ་དང་ཚེ་རིང་ནད་མེད་བདེ་དང་ལྡན་པར་ཤོག་ཟེར་ཡག་གི་དེ་འདྲས་ཀྱི་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་ཡག་དེ་ང་རང་ཚོ་རྒྱུད་ལ་ཚུར་ཡོང་བར་བྱེད་པ་ལ་ཡང་ད་ང་ཚོ་རྒྱུ་སྒྲུབ་དགོས་ཀྱི་འདུག་ག། རྒྱུ་ང་ཚོ་འབད་དགོས་རེད་གསུངས་པ་རེད། ད་རྒྱུ་ག་རེ་འབད་དགོས་རེད་ཟེར་ལབ་དུས་ད་ཁ་སང་ང་ཚོ་བཤད་སྡོད་ཡག་གི་ལས་ཟེར་སྐད་ཆ་དེ་ད་ང་ཚོས་ལས་བསགས་དགོས་རེད། ཁ་སང་ང་ཚོ་སྐད་ཆ་གཅིག་ནས་བཤད་འདོད་དང་རྒྱུ་སྒྲུབ་དགོས་རེད་བཤད་རེད། སྐད་ཆ་གཅིག་ནས་བཤད་འདོད་དང་ཉམས་མྱོང་བསགས་དགོས་རེད་དེ་ལབ་ད། ད་སྐད་ཆ་གཅིག་ནས་བཤད་འདོད་དང་ལས་བསགས་དགོས་རེད། ལས་སྒྲུབ་དགོས་རེད། ད་ཁོ་ལས་བསགས་དགོས་རེད་ཟེར་ལབ་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་སྐད་ཆ་རེ་ཅིག་བྱས་རྗེས་གོ་སྟངས་རྩ་བ་ཉིད་ནས་མེད་དེ་རྒྱུ་གཅིག་གི་ཐོག་ནས་ང་ཚོས་ལས་བསགས་དགོས་ཟེར་ལབ་ཀྱི་ཡོད་མ་རེད་ད། ང་ཚོ་འབྲས་བུ་དེ་འདྲས་ཅིག་རེ་བ་རྒྱག་གི་ཡོད་ན་དེ་ལ་དཔག་པའི་རྒྱུ་ཞིག་སྒྲུབ་དགོས་རེད་བཤད་ནས་ད་སྐད་ཆ་དེ་རེད་ད། འབྲས་བུ་ད་ལྟ་རིགས་ཕུན་སུམ་ཚོགས་པ་འབྱོར་བ་ཕུན་སུམ་ཚོགས་པ་ཟེར་དེ་ཚོ་ང་ཚོ་རེ་བ་རྒྱག་གི་འདུག་བ། འདི་ནང་ལ་ཡང་འབྱོར་བ་ཕུན་སུམ་ཚོགས་པ་ཟེར་བཤད་སོང་ང་། འབྱོར་བ་ཕུན་སུམ་ཚོགས་པ་ཟེར་དེ་རྒྱུ་ནོར་ཕུན་སུམ་ཚོགས་པ་ཟེར་དེ་ཡིན་པ། དཔལ་འབྱོར་ཕུན་སུམ་ཚོགས་པ་ཟེར་དེ་ཡིན་པ། དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་ན་ང་ཚོ་གང་ག་བྱེད་ཡག་འདུག་བ། ད་མི་མ་ཤི་བ་དང་ཅིག་སངས་རྒྱས་དེ་དེ་ལྟར་ཅང་བྱེད་ཡག་ཡོད་མ་རེད་དེ། ཆོས་ཀྱི་ཐོག་གི་མཐུན་རྐྱེན་ཕལ་ཆེར་ཅིག་ང་ཚོ་དེའི་ཐོག་ནས་སྒྲུབ་ཐུབ་ཀྱི་འདུག་བ། དཔེར་ན་དངུལ་རིགས་བལྟས་བྱས་ན་དཔེ་ཆ་པར་རྒྱབ་ཆོག་གི་རེད། དོ་ལག་པར་དེ་ཚོ་གང་ག་ནས་ཅིག་བཟོ་ཆོག་གི་རེད། ག་རེ་ཡིན་ན་ཁོ་བཟོ་ཡག་འདུག་བ། ག་རེ་ཡིན་ན་བྱེད་ཡག་འདུག་བ། ཨ་ནི་ང་ཚོ་དོ་ཅིག་དཔལ་འབྱོར་གྱི་ཐོག་ནས་འགྲོ་སྟངས་སོགས་བཅས་མེད་ན། སྐྱེས་པ་ནི་བཟོ་ཡག་ཡོད་མ། དཔེ་ཆ་ནི་བཟོ་ཡག་ཡོད་མ། ག་གེ་བྱེད་ཡག་མེད། ཨ་ནི་ང་ཚོ་ཆ་རྐྱེན་ཁོ་ར་ཐོག་བྱས་ད་ལས་སོང་བ། དེ་དང་འབྱོར་བ་ཕུན་སུམ་ཚོགས་པ་ཟེར་དེ་ང་ཚོ་ནང་པ་སངས་རྒྱས་པའི་ངོ་རྒོལ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། འོ་དེ་ང་ཚོ་མཁྱེན་པ་གནང་ཤོག་ཨ།